ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཕྱིར། དམ་པའི་ཆོས་ཉིད་ཀྱི་ནི་མཐུ་ཆེས་ཤེས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལས། བདག་ནི་རིགས་ཀྱི་མིར་སྐྱེས་ཏེ། ཕན་དང་གནོད་པ་ཤེས་པ་དང་། བྱང་ཆུབ་སྤྱོད་པ་མི་འདོར་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་གསུངས། ཅེས་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཁག་པོ་རེད་ལ། སེམས་བསྐྱེད་པ་དེ་ཚོས་བྱང་ཆུབ་ཐོབ་ནུས་པའི་གདེང་ཚོད་ཡག་པོ་ཅིག་སླེབས་ཡ་དེ་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། རང་གི་ངོས་ནས་བླང་དོར་གྱི་གནས་ཕྲ་མོ་ཤེས་པའི་དབང་དུ་བཏང་ན་ཡང་། བསམ་བློའི་གདེང་དེ་བ་ཅིག་ལ་ཡ། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཞེ་དྲག་ཁག་པོ་རེད་བསམ་པ་རེད། ད་དེ་ཐོབ་ཡག་གི་འབད་རྩོལ་བྱས་པ་ཡིན་ནའི་སྨོན་ལམ་རྒྱག་ཡ་ཙམ་གྱིས་མ་གཏོགས་ཐོབ་ཨ་ཡོང་བསམ་པ་ཅིག་དེ་སེམས་ཀྱི་རང་བཞིན་གྱི་བག་ཆགས་རེད་པ་ཅིག་ལ་ཡ། འཇུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱིས་འགྲོ་བ་ལ་ཆོས་བསྟན་པའི་སྐབས་ལ་ཡང་། དྲི་མ་སེམས་ཀྱི་རང་བཞིན་དུ་མ་ཞུགས་པའི་གནས་ཚུལ་དེ། བདེ་གཤེགས་སྙིང་པོ་མདོ་ལ་སོགས་པ་དེ་ཚོའི་ནང་ནས་དཔེ་དོན་མང་པོ་སྦྱར་ནས་གསུང་དགོས་ཡ་དེ། གང་ལྟར་རང་གི་བརྩོན་པས་ལྕོགས་པ་ཡིན་ན། སེམས་ཀྱི་དྲི་མ་འབྲལ་རུང་ཡིན་པ་དེ་ཞེ་པོ་ཅིག་སྒྲུབ་གནང་ཡོད་རེད། ལྷག་པར་དུ་ད་ལྟ་ང་རང་ཚོའི་གནས་སྐབས་འདི་ལ་ཡ། དལ་འབྱོར་ཚང་བའི་མི་ལུས་རྣམ་པར་དག་པ་ཞིག་ཐོབ། ཐེག་པ་ཆེན་པོའི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་བསྟན་པ་ཙམ་དུ་མ་ཟད་པའི་ཟབ་ལམ་རྡོ་རྗེ་ཐེག་པའི་བསྟན་པ་དང་མཇལ། ལམ་སྟོན་པའི་དགེ་བའི་བཤེས་གཉེན་ཡོད། ཆོས་སྒྲུབ་པའི་མཐུན་རྐྱེན་དང་ཟླ་གྲོགས་ལ་སོགས་པ་ཡོད་པའི་སྐབས་འདི་ལ། སོ་སོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ཡིན་ན། ག་རེ་བྱས་ནས་བྱང་ཆུབ་ཐོབ་ཀྱི་མ་རེད། བདག་གིས་བྱང་ཆུབ་ཅིས་མི་ཐོབ། བསྐལ་པ་གྲངས་མེད་གསུམ་གྱི་རིང་ལ་ཡ་ཚོགས་བསགས་པ་ལ་མ་ལྟོས་པ་བྱས་ནས། སྐྱེ་བ་ཁ་ཤས་དང་། དེ་ལས་ཀྱང་མྱུར་བ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡ། རྡོ་རྗེ་འཆང་གོ་འཕང་ཐོབ་ནུས་པའི་ལམ་དེ་ང་རང་ཚོ་ལ་རྙེད་ཀྱི་ཡོད་རེད། ཡིན་ནའི་དེ་ངོས་རབ་ཅིག་ཟིན་ནས། ད་དེ་འདྲས་ཀྱི་གོ་སྐབས་བཟང་པོ་དེའི་ནང་ལ། ངས་ག་རེ་ཡིན་ནའི་ས་ཆུད་པ་ཅིག་བྱེད་དགོས་བསམ་པ་རབ་དེ། ང་རང་ཚོའི་སྟོད་ལ་མི་སླེབས་ཡ་དེ། སྐྱེ་བ་ཐོག་མ་མེད་པ་ནས་འདི་སྣང་གི་རྣམ་གཡེང་དང་། རང་དོན་ཡིད་བྱེད་ཀྱི་བློ་ལ་གོམས་པ་ཡིན་ཙང་། དེའི་བག་ཆགས་མཐུག་པོས་སོ་སོའི་ནུས་པ་དེ་སོ་སོས་མ་རྟོགས་པ་བྱས། སོ་སོས་གང་བྱེད་ཀྱིན་བྱེད་ནུས་ཀྱི་ཡོད་པ་དེ། གོ་བ་ཙམ་ཅིག་ཡོད་ན་ཡང་དེ་དངོས་སུ་སེམས་ལ་ཡ་གཏིང་ཚུགས་པའི་ངེས་པ་མ་རྙེད་པའི་དབང་གིས་ལམ་བསླབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོས་ངེས་པར་དུ་མི་ལ་ཅི་ཕན་དང་གནོད་པའི་དོན་དེ་བྱས་ཏེ་ངོ་ཤེས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་གི་ལམ་སྟོན་གྱི་བཤེས་གཉེན་དག་དང་། ཐེག་པ་ཆེན་པོའི་ཆོས་ལ་སོགས་པ་ཚོས་མཇལ་བའི་གནས་སྐབས་འདི་ལ་ཡང་། ཚེ་གཅིག་ལུས་གཅིག་ལ་སངས་རྒྱས་མ་ཐོབ་པ་ཡིན་ན་ཡང་། གང་ལྟར་བྱང་ཕྱོགས་ཀྱི་ལམ་ནས་ཕྱིར་མི་ལྡོག་པ་ཅིག་ལམ་སྣེ་ཟིན་པ་ཅིག་ངེས་པར་དུ་བྱེད་བསམ་པ་རབ་ཅིག་གིས་བློ་ཡི་ནུས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་ང་རང་ཚོ་ལ་རྙེད་ཀྱི་མི་འདུག་ཨང་། དཔེ་ཆ་རབ་ཀློག་ཆོས་རབ་ཉན། དེ་འདྲའི་བྱེད་པའི་སྐབས་ལ་ཡ་མཚམས་མཚམས་ད་དངོས་གནས་ཅིག་བྱེད་དགོས་ཀྱི་འདུག་བསམ་པའི་འདུན་པ་རབ་ཅིག་ སླེབས་ཀྱི་ཡོད་རེད་དེ། དེ་འདུན་པ་དེ་ཞེ་པོ་ཅིག་གི་གློ་བུར་བ་ཅིག་ཡུན་ཐུང་ཐུང་ཅིག་དེ་ནས་ཡང་དཔེ་ཆ་ཁ་བརྒྱབ་ཚར་ནས་ཆོས་གྲྭ་ནས་མར་བཏོན་ཚར་ནས་ནམ་རྒྱུན་ཆ་ཅན་གྱི་འདི་སྣང་གི་འདུ་འཛི་ལ་གཡེང་འགྲོ་ཡ་དེ། དེ་ང་ཚོས་ག་རེ་ཟེར་དགོས་རེད། གོམས་པའི་གཤིས་ལུགས་མཐོ་པོ་ཡོད་པ་དེའི་དབང་གིས་བྱུང་བ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དྲན་ཤེས་བཞིན་དང་། སྒྲུབ་པའི་བརྩོན་འགྲུས་ཀྱི་སྟོབས་བསྐྱེད་ནས་ངེས་པར་དུ་ལུས་རྟེན་འདིའི་ཐོག་ནས་སྙིང་པོ་ཅི་ལེན་ཆུང་ལེན་ཅིག་བྱེད་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་འདྲས་མ་བྱས་པ་ཡིན་ན། སྐྱེ་བ་མང་པོའི་བར་དུ་འགྱོད་པ་སྐྱེ་བ་ཡིན་ནའི་ཕན་ཐོགས་གང་ཡང་ཡོད་མ་རེད། བྱས་ཙང་ང་ཚོའི་བོད་པའི་བཤད་སྟངས་ཀྱི་གཏམ་དཔེ་ཅིག་ཡོད་རེད། ད་རེས་ཡོད་ན་ད་ཡོད། ད་རེས་མེད་ན་ད་མེད་ཟེར་ཡ་ཅིག་ལུས་རྟེན་དང་གནས་སྐབས་འདི་འདྲ་ཅིག་ཡོད་པའི་སྐབས་དེ་དོན་བཟང་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན། དེ་ཡང་ནས་ཡང་དུ་ཡོང་གི་རེད་བསམ་པའི་བསམ་ཚུལ་དེ་ད་ལྟ་བར་དུ་ང་རང་ཚོ་བློ་རེད་ལ་མ་འོངས་པ་ལ་བློ་འགྲོ་གི་རེད། དེ་འདྲ་ཡིན་དུས་ག་ལ་ལུས་རྟེན་འདིའི་སྟེང་ནས་སེམས་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པ་ཅིག་ངེས་པར་དུ་བྱེད་ཀྱི་ཡིན་སྙམ་པའི་འདུན་པ་ཅིག་དང་བཅས་ནས་དེ་ནི་ཆོས་དེ་གསན་དགོས་པ་རེད། དེ་འདྲའི་གི་འདུན་པ་ཅིག་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་སྟོན་པའི་གཞུང་མཚན་ལྡན་ཅིག་ལ་ཡང་ཐོས་པ་བྱེད། ཐོས་པ་བྱེད་པ་དེ་བསམ་པའི་སྒྲོ་འདོགས་བཅད། བསམ་པའི་སྒྲོ་འདོགས་བཅད་པ་དེ་རྒྱུད་ལ་སྦྱར་ནས་ཉམས་སུ་ལེན་བྱེད། གང་ལྟར་ས་ཆོད་ཡོད་པ་ཅིག་གནང་དགོས་ཡ་དེ་མེད་དུ་མི་རུང་བ་རེད། འོ་དེ་འདྲའི་གི་ཀུན་སློང་ཅིག་གི་ཐོག་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་བསྟན་བཅོས་འདི་ལ་གསན་བསམ་གནང་གི་ཡིན་སྙམ་པའི་ཀུན་སློང་། ཀུན་སྤྱོད་ཀྱི་རིམ་པ་རྣམས་རྒྱུ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་བྱས། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ལས་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉན་བཤད་བྱ་ཟེར་ཚུལ། གདམས་པ་དངོས་ཀྱི་ལུང་བ་ཇི་ལྟར་བཀྲི་བའི་རིམ་པ་བཞི་ཡོད་པའི་ནང་ནས། དང་པོ་གཉིས་གསུངས་ཟིན་པ་བྱས་ནས། དང་པོ་གསུམ་གསུངས་ཟིན་པ་བྱས་ནས། གདམས་པ་དངོས་ཀྱི་ལུང་བ་ཇི་ལྟར་བཀྲི་བའི་རིམ་པའི་སྐབས་དེ་ཡིན། ད་གདམས་པ་དངོས་ཀྱི་ལུང་བ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་། མཚན་གྱི་དོན་འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན་བཞི་ཡོད་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས། ད་གཞུང་གི་དོན་སྐབས་དེ་ཡིན། ད་གཞུང་གི་དོན་ལ་ཡང་། ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ་དང་། ལམ་གྱི་རིམ་པ་བཤད་པ་དངོས་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་ལམ་གྱི་རིམ་པ་བཤད་པ་དངོས་ཀྱི་སྐབས་སུ་ཡིན། ད་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ཡིན། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་ས་བཅད་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་སོ་སོའི་དོན་བཤད་པ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་སེམས་གཉིས་བསྐྱེད་ནས་སྤྱོད་པ་ལ་བསླབ་པ། ད་དེ་རྩ་བའི་ས་བཅད་གཉིས་པོ་དེ་བྱས། ད་དེའི་དང་པོ་སེམས་ཀྱི་ཕན་ཡོན་བསམ་པ་དེ་གསུངས་ཟིན་པ་བྱས་ནས། ད་སེམས་གཉིས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བཟུང་བ་དང་སྦྱོར་བ་ཕ་རོལ་ཏུ་ཕྱིན་པ་སློབ་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་སྦྱོར་བ་ཕ་རོལ་ཏུ་ཕྱིན་པའི་ཚུལ་ལ་བསླབ་པ་དེ་ལས་ནང་གསེས་ཀྱི་ས་བཅད་བཞི། བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་བསྒོམ་པའི་ཚུལ། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་ཚུལ་ལ་ཡང་དགེ་བའི་ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱི་ཁྱད་པར་བྱས་ནས་བཤད་པ། ཕར་ཕྱིན་ལྷག་མ་བཞི་ལ་སློབ་པའི་ཚུལ་བཤད་པ། ལུས་ལོངས་སྤྱོད་དགེ་རྩ་གཞན་དོན་དུ་གཏོང་བ་ལ་བསླབ་པའི་བསླབ་ཚུལ། དེ་ནས་བསྔོ་བའི་ཡན་ལག་སྒོ་ནས་བཤད་པ། འོ་འདུག་སེ་བྱས་ནས་ བཞི་ཡོད་པའི་ནང་ནས་ད་དང་པོ། བྱང་ཆུབ་སྤྱོད་པ་སྤྱད་པ་མི་ཉམས་པར་བྱེད་པའི་ཡན་ལག་ལ་ཡང་བག་ཡོད་སྒོམ་པའི་ཚུལ་དེ་གསུངས་ཟིན་པ་བྱས། ད་གཉིས་པ་ཚུལ་ཁྲིམས་སློབ་པའི་ཚུལ། ཚུལ་ཁྲིམས་སློབ་པའི་ཚུལ་ལ་ཡང་དགེ་བའི་ཆོས་ཀུན་དག་པར་སོང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ཕྱེ་བར་བྱས་ནས་བཤད་པ་འདི་ལ་ཡང་ནང་གསེས་ཀྱི་ག་རེ་ཟེར་དགོས་རེད། ཕྱེ་བར་བྱས་བཤད་པ་འདི་ལ་ཡང་དེ་ནས་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་དེ་ནས་གཉིས་བྱས་ནས། ཡན་ལག་སྒོ་ནས་སྤྱིའི་སྒོ་ནས་བཤད་པ་ལྷུག་རྩོམ་ཡན་ལག་སྒོ་ནས་བཤད་པ་གཉིས་བྱས། ད་དེ་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ། གཉིས་པ་ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་སོང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ཕྱེ་བར་བྱས་ནས་བཤད་པ་དེ་ལ་ཡང་སྤྱིའི་དོན་དང་ཡན་ལག་གི་དོན་གཉིས་བྱས། ད་དེའི་དང་པོ་སྤྱིའི་དོན་དེ་གསུངས་ཟིན་པ་བྱས། ད་གཉིས་པ་དེ་ལ་ཡང་གཉིས་བྱས་ནས་ལེའུའི་གཞུང་བཤད་པ་དང་ལེའུའི་མཚན་བཤད་པ་གཉིས་བྱས། ད་དང་པོ་ལེའུའི་གཞུང་བཤད་པ་དེ་ལ་ཡང་ཉམས་སུ་ལེན་ཚུལ་རྒྱས་པར་བཤད་པ་དང་། ཚིག་ཙམ་མ་ཡིན་པར་དོན་ཉམས་སུ་བླང་དགོས་པའི་མཇུག་བསྡུ་བ་བྱས། ད་དེའི་དང་པོ་ཉམས་སུ་ལེན་ཚུལ་རྒྱས་པར་བཤད་པ་དེ་ལས་རྩ་བའི་ས་བཅད་བཞི་བྱས་ནས། བསླབ་པ་སྲུང་བའི་ཐབས་སེམས་བསྲུང་བ་དང་། སེམས་བསྲུང་བའི་ཐབས་དྲན་པ་དང་ཤེས་བཞིན་བསྲུང་བ། དྲན་པ་དང་ཤེས་བཞིན་བསྲུང་བའི་སྤྱོད་པ་ལ་བསླབ་ཚུལ་གསུམ་པ་དེ་བསླབ་པ་ཕུན་སུམ་ཚོགས་པའི་ཡན་ལག་བཅས་ད་རྩ་བའི་ས་བཅད་བཞི་རེད། དེ་བཞིའི་ནང་ནས་བསླབ་པ་སྲུང་བའི་ཐབས། སེམས་བསྲུང་བ་ཟེར་ཡ་དེ་ཆ་ཚང་གསུངས་ཟིན་པ་བྱས། དེ་ནས་སེམས་བསྲུང་བའི་ཐབས། དྲན་པ་དང་ཤེས་བཞིན་བསྲུང་བ་དེ་གསུངས་ཟིན་པ་བྱས། ད་གསུམ་པ། དྲན་པ་དང་ཤེས་བཞིན་བསྲུང་བའི་སྤྱོད་པ་ལ་བསླབ་པའི་ཚུལ་དེ་ལ་ཡང་། དེ་ནས་གསུམ་བྱས་ནས། སྡོམ་པའི་ཚུལ་ཁྲིམས་ལ་བསླབ་པའི་ཚུལ། དགེ་བ་ཆོས་སྡུད་ཚུལ་ཁྲིམས་ལ་བསླབ་པའི་ཚུལ། སེམས་ཅན་དོན་བྱེད་ཚུལ་ཁྲིམས་ལ་བསླབ་པའི་ཚུལ་གསུམ་ཡོད་པ་བྱས། ད་དེའི་ནང་གི་དང་པོ་སྡོམ་པའི་ཚུལ་ཁྲིམས་ལ་བསླབ་པའི་ཚུལ་དེ་ལ་ཡང་སྒོ་གསུམ་གྱི་ཀུན་སྤྱོད་དག་པ་ལ་འབད་པ་དང་། སྒོ་གསུམ་གྱི་ཀུན་སྤྱོད་དག་པ་ལ་འབད་པ་དང་། ཉམས་པ་བསྲུང་བ། དག་པ་ལ་འབད་པ་དང་། ཉམས་པ་ལ་བསྲུང་བ། ཉམས་པ་བསྲུང་བ་གཉིས་བྱས། ད་དང་པོ་དེ་གསུངས་ཟིན་པ་བྱས། སྒོ་གསུམ་ཀུན་སྤྱོད་དག་པ་ལ་འབད་པ་དེ་གསུངས་ཟིན་པ་བྱས། ད་ཉམས་པ་བསྲུང་བ་དེ་ལ་ཡང་། ལུས་ཀྱི་བསླབ་པ་ཉམས་པ་བསྲུང་བ་དང་སེམས་ཀྱི་བསླབ་པ་ཉམས་པ་བསྲུང་བ་གཉིས་བྱས། ད་འདི་གཉིས་ཀྱི་ནང་ནས་ལུས་ཀྱི་བསླབ་པ་ཉམས་པ་བསྲུང་བ་དེ་གསུངས་ཟིན་པ་བྱས། ད་གཉིས་པ་སེམས་ཀྱི་བསླབ་པ་ཉམས་པ་དེ་བསྲུང་བ་དེ་དེ་རིང་གི་ཤེས་བྱའི་ནང་མར་འདུག་སེ་འགྲོ་ཡ་བྱེད་འདུག་སེ་ཡིན། ད་ཁ་སང་ཕྱིན་ཟིན་པ་དེ་ནང་ལ། ལུས་ཀྱི་བསླབ་པ་ཉམས་པ་བསྲུང་བ་དེའི་ནང་གསེས་ཀྱི་དབྱེ་བ་དེ་ཅིག་རེད། ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་ལྔ་ཡོད་པའི་ནང་ནས་གང་ག་ཆ་ཚང་རེ་ཅིག་གསུངས་ཟིན་པ་རེད། དེའི་ནང་གི་ཐ་མ་དེ་དོན་བསྡུ་བ་དེ་རེད། ཐ་མ་དོན་བསྡུ་བ་དེ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པས་ཡིད་བརྟགས་ནས། དེ་ཚེ་དཔའ་བོས་གཉིས་པོ་ཡིས། དེ་ནི་བརྟན་པར་གཟུང་བར་བྱ། ཤོག་གྲངས་85འི་ཐོག་ལ་ཡ། ཤོ་ལོ་ཀ་54པ་དེ་རེད། དེ་ཡན་ཆད་ཀྱིས་ལུས་ཀྱི་བསླབ་པ་ཉམས་པ་བསྲུང་བའི་ནང་གསེས་ཀྱི་ས་བཅད་བཅས་དེ་ད་གསུངས་པ་རེད། ད་ད་ལྟ་དེའི་དོན་བསྡུ་བ་དེ་རེད། དེ་ལྟར་ད་གོང་དུ་བཤད་པ་དེ་ཚོ་མར་དྲངས་ནས། དེ་ལྟར་ཀུན་ནས་ཉོན་མོངས་པ་དང་། ཀུན་ནས་ཉོན་མོངས་པའི་ཡིད། ཀུན་ནས་ཉོན་མོངས་པའི་ཡིད་དང་། དོན་མེད་པ་ལ་བརྩོན་པའི་ཡིད། ད་ང་ཚོས་ནམ་རྒྱུན་ནས་བསམ་བློའི་འགྱུར་བ་ཟེར་བ་རེད་པས། བསམ་བློའི་འགྱུར་བ་མང་པོ་ཅིག་ ཀུན་ནས་ཉོན་མོངས་ཀྱི་དུག་གསུམ་གང་རུང་གིས་ཀུན་ནས་བསླངས་ཏེ་འགྲོ་བསྡད་པ་ཅིག་མང་པོ་ཅིག་ཡོད་རེད། དེ་ཡིས་ངོ་ཤེས་པ་བྱས་ནས། དྲན་པ་སོ་བདུན་ངོ་ཤེས་པ་བྱས་ནས་བཀག་ཡ་དང་། ད་དོན་མེད་པའི་བརྩོན་པ། ཆོས་ཀྱི་དོན་དང་མི་མཐུན་པའི་ད་གནས་ཚུལ་ལ་བརྩོན་པ་དེ་བྱེད་རེད། ད་དེ་ཚོའི་བསམ་བློའི་ཡང་ནས་ཡང་དུ་བརྟགས་ནས། དེ་འདྲའི་གི་བློ་རང་གི་ཡིད་ལ་བྱུང་བའི་སྐབས་ལ། ཀུན་ནས་ཉོན་མོངས་པའི་སེམས་དང་དོན་མེད་པའི་བརྩོན་པ་བྱུང་བའི་སྐབས་ལ་ཡ། ཐོག་མར་དེ་གོང་དུ་རིམ་པས་གསུངས་ཟིན་པ་ནང་བཞིན། དེ་ཚེ་ཤིང་བཞིན་གནས་པར་བྱ། བྱས་ནས་བསམ་བློ་དེ་ཚོའི་དབང་དུ་བཏང་ནས། དེ་དང་མཐུན་པའི་བྱ་བ་ལ་མ་འཇུག་པ་བྱས་ནས། ལུས་ངག་གི་རྣམ་རིག་དེ་བསྡམས་ནས་བསྡད་ཡ་དང་། ད་དེའི་རྗེས་ལ་ཡ། དེ་ཚེ་དཔའ་བོས་གཉིས་པོ་ཡིས། དེ་ནི་བརྟན་པོར་གཟུང་བར་བྱ། ད་དཔའ་བོ་སྟོབས་དང་ལྡན་པ་འདྲ་བའི་གཉེན་པོ། ཉོན་མོངས་པའི་བློའི་གཉེན་པོ་དགོས་ཀྱི་ཡོད་ནའི་རེད། དོན་མེད་པའི་བརྩོན་པ་ལ་འགྲོ་ཡག་གི་ཡིད་གཡེང་བའི་གཉེན་པོ་དགོས་ཀྱི་ཡོད་ནའི་རེད། གང་དང་གང་གི་གཉེན་པོ་དེ་ཨ་ནི་བརྟན་པོ་བྱས་ནས་བཟུང་བྱས་མ་གཡེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཡི་དོན་བསྡུ་བ་འདུག་སེ་རེད། ད་གོང་གི་རྩ་བའི་ས་བཅད་གཉིས་པ། རྩ་བའི་ས་བཅད་མང་ཡོང་ཡ་དེ་ག་འདྲ་བྱུང་བ་རེད་ཟེར་ན། ཉམས་པ་བསྲུང་བ་ལ་ལུས་ཀྱི་བསླབ་པ་ཉམས་པ་བསྲུང་བ་དང་སེམས་ཀྱི་བསླབ་པ་ཉམས་པ་བསྲུང་བ་གཉིས་བྱས། ད་ལུས་ཀྱི་བསླབ་པ་ཉམས་པ་བསྲུང་བ་འདི་ལས། རྣམ་གཡེང་གི་དབང་དུ་མི་བཏང་བ། དོན་མེད་པའི་སྤྱོད་པ་སྤངས་པ། བྱ་བ་བྱེད་པའི་ཚེ་ཀུན་སློང་གི་བསམ་པ་ལ་བརྟག་པ་ཟེར་ནས་དེ་འདུག་བ། ད་དེ་བྱས་དེ་མ་དོན་བསྡུ་ཡོང་དུས་སྐབས་ལ། ཉོན་མོངས་པའི་དབང་དུ་མི་བཏང་བ་ཟེར་ཡ་དེ། དེ་ནས་ཀུན་ནས་ཉོན་མོངས་དང་ཟེར་ཡ་དེ་རེད། དོན་མེད་པའི་སྤྱོད་པ་སྤང་བ་ཟེར་ཡ་དེ། དོན་མེད་བརྩོན་པའི་ཡིད་བརྟགས་ནས་ཟེར་ཡ་དེ་རེད། བྱ་བ་བྱེད་པའི་ཚེ་ཀུན་སློང་བསམ་པ་བརྟག་པ་ཟེར། དེ་ཚེ་དཔའ་བོས་བརྟན་པོ་ཡིས། དེ་ནི་བརྟན་པོར་བསྲུང་བར་བྱ། བསམ་པ་བརྟག་པའི་རྗེས་ལ་དེ་གཉིས་པོ་བརྟན་པོར་བསྲུང་དགོས་ཡ་འདུག་ཟེར་འདུག་ཟེར། ད་དེ་ནས་གཉིས་པ་དེ་སེམས་ཀྱི་བསླབ་པ་བསྲུང་བ་དེ་རེད། ད་གཉིས་པ་སེམས་ཀྱི་བསླབ་པ་བསྲུང་བ་དེ་ལ་ཡང་། ད་ལྟ་འདིའི་སྐབས་སུ་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། སོ་སོའི་གཉེན་པོ་བསྲུང་བ་དང་། ཐུན་མོང་བའི་གཉེན་པོ་དང་། གཉེན་པོ་བསྒོམ་པ་ལ་བསྒྱུར་བའི་ཚུལ། སོ་སོའི་གཉེན་པོ་ཟེར་ཡ་དེ། སེམས་ཀྱི་བསླབ་པ་གང་དང་གང་ཉམས་ཀྱི་ཡོད་པ་དེ་ཚོ་རང་རང་སོ་སོའི་གཉེན་པོའི་སྒོ་ནས་བསྲུང་ཡ་དང་། སྤྱི་ཡོངས་ནས་སེམས་ཀྱི་བསླབ་པ་ཉམས་པའི་རྒྱུ་ག་རེ་ཡིན་ནའི་དེ་འགོག་པར་བྱེད་པའི་ཐབས་ལ་བརྩོན་ཡ། དེ་ནས་གཉེན་པོ་བསྒོམ་པ་ལ་བསྒྱུར་བའི་ཚུལ། ཁ་ཐུག་ཁ་ཐུག་ལས་གཉེན་པོ་བསྒོམ་པའི་ཚུལ་དེ་ག་འདྲས་ཡོང་གི་རེད། འོ་འདུག་ཟེར་ནས་མ་ནང་གསེས་ཀྱི་ས་བཅད་གསུམ་གྱི་ཐོག་ནས་གསུངས་གནང་གི་ཡོད་རེད། ད་དེ་དང་པོ། སོ་སོའི་གཉེན་པོའི་བསྲུང་ཚུལ་དེ་རེད། ཤིན་ཏུ་ངན་དང་རབ་དད་དང་། སྟན་དང་གོས་དང་ཞེ་སར་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཞི་ཞིང་གཞན་དགའ་བྱེད་ལ་བརྩོན། ད་རྒྱུན་དུ་སེམས་ཀྱི་བསླབ་པ་ཉམས་པ་བསྲུང་བའི་ཆེད་དུ་བསམ་བློའི་འཁྱེར་སོ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། དང་པོ་དེ་ཤིན་ཏུ་ངེས་པ་ཟེར་ཡ་དེ་རེད། ཤིན་ཏུ་ངེས་པ་ཟེར་ཡ་དེ། བསླབ་པའི་གནས་ཀྱི་མི་མཐུན་པའི་ཕྱོགས་དེ་ཚོ། དགེ་སློང་ཡིན་པ་ཡིན་ན་ཁྲིམས་253་གྱི་བཅས་བཀག་གི་གནང་བ་འདི་བྱས་ཏེ། ངེས་པ་ཙམ་འགྲིག་ཡོད་མ་རེད། ཤིན་ཏུ་ངེས་པ། ཤིན་ཏུ་ངེས་པ་ཟེར་དུས་སྐབས་ལ་དོགས་པ་དང་ཐེ་ཚོམ་ལ་སོགས་ཁྱོན་ནས་མེད་པ། ད་ང་ཚོ་ང་དང་ང་འདྲ་བའི་དགེ་སློང་མང་ཆེ་ཅིག་ལ་ཡ། ཤིན་ཏུ་ངེས་ཡ་ཕར་བཞག་ནས། ཁྲིམས་253་གྱི་གྲངས་འདྲེན་ཙམ་ཡང་བྱེད་མ་ཐུབ་པ་མང་པོ་ཡོང་གི་འདུག་བ། དེ་ཡིན་དུས་སྐབས་ལ་ཡ། སེམས་ཀྱི་བསླབ་པ་བསྲུང་བའི་ཆ་རྐྱེན་རབ་ཅིག་ང་ཚོ་ཚང་དགོས་པ་མ་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་ལ་ཉེས་བྱས་ལ་སོགས་པ་དང་། སྔགས་ཀྱི་སྡོམ་ལྡན་ཡིན་ན། ཨ་ནི་སྔགས་ཀྱི་སྡོམ་པའི་བསླབ་བྱ་ཡོངས་སུ་རྫོགས་པ་དེ་བྱས་ཏེ། གནང་བཀག་གི་བཅས་མཚམས་ག་འདྲས་སུ་ཡོད་པ་དང་། ག་རེ་ག་རེ་བྱས་པ་ཡིན་ན། ལྟུང་བ་དང་སྦོམ་པོ་ལ་སོགས་པ་གང་དང་གང་ཡོང་གི་ཡོད་པ་དེ་བྱས་ཏེ་ཤིན་ཏུ་ངེས་པ་ཅིག་དགོས་པ་རེད། བསླབ་པའི་གནས་ཐམས་ཅད་ལ་ཤིན་ཏུ་ངེས་པ་ཟེར་ཡ་དེ་དོན་དག་གཉིས་སྐྱེ་གི་རེད། སྤྱིར་བཏང་ངེས་དང་མ་ངེས་ཟེར་ཡ་ཅིག་ཡོད་རེད་པ། རྟོགས་ན་ངེས་པའི་ཁྱབ་པ་ཕལ་ཆེར་མེད་མཁན་གྱི་བཟོ་འདྲ་ཅིག་རེད། གློ་བུར་གློ་བུར་ལ་རྟོགས་པའི་ཆོས་དེ་འདྲས་རྗེས་མ་བློས་མ་ངེས་པ་ཅིག་བྱས་པ་དེ་འདྲས་ཡོད་རེད། བྱས་ཙང་འདི་ལ་ཡ། དམིགས་ཀྱིས་བཀར་ནས་བཀག་ཡག་དེ་ཤིན་ཏུ་ངེས་དང་ཟེར་ཡག་དེ་དམིགས་ཀྱིས་བཀར་ནས་བཀག་ཡག་དེ་ཐེ་ཚོམ་དང་ལོག་པར་རྟོག་པ་གཉིས་བཀག་པ་རེད། བསླབ་བྱའི་གནས་ལ་ཐེ་ཚོམ་ཡོད་པ་ཡིན་ན། འདི་ཡིན་འགྲོ་མིན་འགྲོ་སྙམ་པའི་ཐེ་ཚོམ་ཡོད་པ་ཡིན་ན་ཤིན་ཏུ་ངེས་པ་ཆགས་དགོས་པ་མ་རེད། བསླབ་བྱའི་གནས་ལ་ལོག་པར་རྟོག་པ་ཡོད་པ་ཡིན་ན་དེ་ཆགས་ཡོད་མ་རེད། ད་མ་རྟོགས་པ་ཡིན་ན་ནི་དེ་བས་ཀྱང་གི། མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གསུམ་ཆར་ལ་ཡོད་པ་ཡིན་ན་ནི་བསླབ་བྱའི་གནས་ཤིན་ཏུ་ངེས་པ་ཟེར་ཡ་དེ་ཆགས་ཡོད་མ་རེད། ད་ཤིན་ཏུ་ངེས་དང་ཟེར་ཡ་དེ་བསླབ་བྱའི་གནས་ཀྱི་ཚུལ་ལ་སློབ་སྦྱོང་བྱས་ནས་ངེས་པ་བརྟན་པོ་རྙེད་པ་བྱེད། ད་རབ་དད་དང་ཟེར་ཡ་དེ། དད་པ་ཙམ་མ་གསུངས་པ་བྱས་རབ་ཏུ་དད་པ། རབ་ཏུ་དད་པ་བྱས་ནས་འདི་རབ་ཀྱི་ཚིག་དེ་སྦྱར་བ་ལ་བརྟེན་ནས་ག་རེ་གནད་དུ་གནས་ཀྱི་ཡོད་རེད་ཟེར་ན། བསླབ་བྱའི་གནས་ལ་ཡ་དད་པ་གསུམ་ཆར་ཡོད་པ་ཅིག་བསླབ་བྱའི་གནས་ལ་ཡིད་ཆེས་པའི་དད་པ་དང་། བསླབ་བྱའི་གནས་ལ་ཡ་ག་རེ་ཟེར་དགོས་རེད། ད་ཡི་རང་བའི། དཔེར་ན་འཛམ་གླིང་ཁ་ཤས་ཀྱིས་དེ་འདྲའི་བསམ་མཁན་ཡོང་གི་འདུག་ཨ། སངས་རྒྱས་ག་རེ་བྱས་ནས་དེ་འདྲའི་བཅས་པ་མཛད་པ་ཡིན་ནམ་བསམ་པ་རབ་ཏུ་མེད། བཅས་པ་སྤྱོད་པ་ལ་སོགས་པ་དེ་རྩ་རུ་ཚུར་བཀོག་ཡ་ཡིན་ནས། དེ་གས་སྲོག་ནི་ཡོད་མ་རེད་ནི་དེ་བཅས་པ་མཛད་དགོས་ཡ་མི་འདུག་བ་བསམ་པ་རབ། དེ་འདྲས་ཀྱི་བསམ་ཚུལ་ཡོད་པ་ཡིན་ན། ཤིན་ཏུ་རབ་ཏུ་དང་བ་ཟེར་ཡ་དེ་མ་ཆགས་པ་རེད། ཤིན་ཏུ་ངེས་དང་རབ་ཏུ་དང་བ། གང་བཅས་པ་མཛད་པ་བྱས་ཏེ། དགོས་པ་རྒྱུ་མཚན་ཆེན་པོ་ཡོད་པ་ཤེས་ནས་ཡིད་རབ་ཏུ་དང་བ། དེ་ལ་ཡང་ཐེ་ཚོམ་མེད་པའི་ཡིད་ཆེས་པ། རང་ཉིད་ཀྱིས་དེ་ལ་བསླབ་པར་འདོད་པའི་མངོན་འདོད་ཀྱི་དད་པ། དབང་དུ་ཟིན་རབ་དང་དང་། དེ་ནས་བརྟན་དང་། བསམ་པ་དང་འགྱུར་བ་བརྟན་པ། བསམ་པ་བརྟན་པ་ཟེར་སྐབས་ལ་བསླབ་པ་བཅས་ཏེ་སྲུང་བའི་དོན་དག་ལ་ཡང་བསམ་བློའི་ཆོད་སེམས་འདི་འགྱུར་བ་མེད་པ་བྱས་ནས་བརྟན་པོ་བྱས་བསྡད་ཐུབ་ཡ། འགྱུར་བ་བརྟན་པ་ཟེར་སྐབས་ལ་བསླབ་པ་སྲུང་བའི་ཆེད་དུ་བྱ་བ་ག་འདྲ་ཅིག་བརྩམ་དགོས་ཡོད་ནའི། འགྱུར་བའི་བྱ་བ་ག་འདྲ་ཅིག་བརྩམ་དགོས་ཡོད་ནའི་དེ་བརྩམ་ཐུབ་པ་འདུག་སེ་རེད། བརྟན་དང་། གུས་དང་ཟེར་བའི་སྐབས་ལ་བསླབ་པ་ལ་གུས་ཞབས་ཡོད་པ། བསླབ་པ་སྲུང་བའི་སྐབས་སུ་ཡང་ཞེ་ས་དང་བཅས་པ། གུས་ཞབས་དང་བཅས་པ་འོ་འདུག་བྱས་ནས་དད་དང་བརྟན་དང་བརྟན་པ་དེ། བསམ་སྦྱོར་གཉིས་ཆ་ལ་འགྱུར་བ་མེད་པའི་བརྟན་པ། གུས་དང་ཟེར་དུས་ག་ལ་དེ་ལྟར་སྲུང་བའི་སྐབས་སུ་གུས་པ་དང་བཅས་ཏེ། དང་བའི་དད་པ་དང་མངོན་འདོད་ཀྱི་དད་པ་ཡིན་ན་གུས་པ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། ཨ་ནི་དེ་སྲུང་ཚུལ་དེ་ཚོ་ཡང་ཞེ་སར་བཅས་པ་སྲུང་དགོས་ཡ་ཨ་འདུག་ཟིན་པ་རེད། དེ་ནས། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡག་གི་སེམས་བྱུང་མི་འདྲ་བ་གཉིས་ཡོང་གི་འདུག་ཨང་། ད་ངོ་ཚ་ཤེས་པ་ཟེར་ཡག་དེ་རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པའི་ངོ་ཚ་ཤེས་པ་ཟེར། མི་གཞན་པས་མ་མཐོང་བ་ཡིན་ན་ཡང་སོ་སོ་སོ་ལ་ངོ་ཚ་ཤེས་པ་དེ། ངས་དེ་འདྲའི་བྱ་བ་འདི་འདྲ་ཞིག་བྱས་པ་ཡིན་ན་བླ་མ་དཀོན་མཆོག་གིས་གཟིགས་ཀྱི་རེད། རྒྱལ་བ་སྲས་བཅས་ཀྱི་གཟིགས་མཐོང་ནི་ཡོད་རེད། ད་ང་ངོ་ཚ་གི་རེད་བསམ་པ། རང་རྒྱུ་མཚན་བྱས་ནས་ཉེས་པ་ལ་འཛེམ་པའི་ངོ་ཚ་ཤེས་པ། ཁྲེལ་ཡོད་པ་ཟེར་དེ་གཞན་རྒྱུ་མཚན་ད་ལྟའི་ཁྲེལ་ཡོད་པ་དེ་ཡོད་མ་རེད། གཞན་རྒྱུ་མཚན་དུ་བྱས་ནས་ཁྲེལ་ཡོད་པ་ཟེར་འདུག་སེ་རེད། ད་ཉེས་དམིགས་བསམ་ནས་རྣམ་སྨིན་ལ་འཇིགས་པ། ངས་གནས་ཚུལ་འདི་ཚོ་ནང་ལ་ལྟུང་བ་དང་ཉེས་པའི་གནས་དེ་ཚོ་ལ་ཞུགས་པ་ཡིན་ན། ཨ་ནི། ངན་སོང་གི་གནས་སུ་ལྷུང་ཡ་དང་། ལམ་གྱི་ས་ཆོད་ཉུང་རུ་འགྲོ་ཡ་དང་། འབྲས་བུ་ཐོབ་ཡ་ལ་ཡ་ འགོར་ཡ་ལ་སོགས་པ་དེ་འདྲས་ཀྱི་ཉེས་དམིགས་དེ་ལ་བལྟས་ནས་འཇིགས་པ་བྱེད། ངོ་ཚ་ཤེས་པ་དང་འཇིགས་པ་དེ་བྱེད་པ། ཞི་ཞིང་གཞན་དགའ་བྱེད་ལ་བརྩོན། ད་གཞན་དགའ་བྱེད་ལ་བརྩོན་ཟེར་ཡ་དེ། དབང་པོ་ཞི་བར་བྱེད། ཆེད་དུ་བྱ་བ་གཞན་དགའ་བར་བྱེད་པ། གཞན་དགའ་བར་བྱེད་པའམ་གཞན་གྱི་དོན། ད་གཅིག་པ་རེད། གཞན་དགའ་བར་བྱེད་པ་ཙམ་མ་ཡིན་པར། གཙོ་བོ་དེ་གཞན་གྱི་དོན་དེ་ལ་དམིགས་ནས་རེད་བ། བྱང་ཆུབ་སེམས་དཔའི་བསླབ་པའམ་སྤྱོད་པ་ག་འདྲས་ཅིག་ལ་བསླབ་པ་ཡིན་ན་ཡང་། དེའི་དམིགས་ཡུལ་དེ་གཞན་དོན་དེ་རེད། བྱས་ཙང་། གཞན་དགའ་བྱེད་ལ་བརྩོན། གཞན་གྱི་དོན་སྒྲུབ་པ་ཡིན་ན། ནི་གཞན་དགའ་བར་འགྱུར་བ་དེ་རང་བཞིན་གྱིས་རེད་པ། དགའ་བར་བྱེད་པ་ལ་བརྩོན་པར་བྱའོ་ཟེར་ད། སོ་སོའི་སྐྱེ་བོ་བསྲུང་བ་ཟེར་ཡ་དེ། བསླབ་པ་རང་རང་སོ་སོའི་ཐད་ཀྱི་དོན་རེ་རེ་ལ་ཡང་ཤིན་ཏུ་ངེས་པ་དང་རབ་ཏུ་དད་པ་དང་བརྟན་པ་དང་གུས་པ་དང་ཞི་སར་བྱེད་པ་ངོ་ཚ་འཇིགས་བྱེད་པ་ཟེར་ཏེ། སོ་སོ་ཐར་པའི་སྡོམ་པ་ལྟ་བུར་སྦྱར་ཡིན་ན། ཁྲིམས་233། དགེ་ཚུལ་རབ་ཀྱི་གནས། བླང་འདས་36། རེ་རེ་བཞིན་གྱི་དོན་ལ་ཡང་ཆ་ཚང་བ་བྱེད་དགོས་རེད་གསུངས་པ་རེད། ད་དེ་དང་ཆབས་ཅིག་ཏུ། ཕན་ཚུན་མི་མཐུན་བྱེད་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་ལྕི་བས་འདི་དག་གི། སྲིད་འདི་འབྱུང་སྙམ། སྲིད་འདི་འབྱུང་སྙམ་བརྩེ་ལྡན་དང་། ད་གཞན་དགའ་བྱེད་པ། སྡོམ་པ་དེ་དག་སྲུང་བ་ལ་བརྟེན་ནས། གཞན་གྱི་ཕན་བདེ་སྒྲུབ་ཡ་དང་གཞན་དགའ་བར་བྱེད་དུས་སྐབས་ལ། ཕན་ཚུན་མི་མཐུན་བྱེད་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་ཟེར་དུས་སྐབས་ལ། རང་གི་ཕན་བཏགས་བྱར་གྱུར་པའི་གདུལ་བྱའི་ནང་ལོགས་ལས། ཕན་ཚུན་མི་མཐུན་པ་ཡོང་གི་རེད། གཅིག་ལ་ཕན་ཐོགས་ན། གཞན་དག་དེ་ཁོང་ཁྲོ་སྐྱེ་འགྲོ་ཡ། ད་གཅིག་ལ་ཕན་ཐོགས་ན་གཞན་དག་ལ་ཁོང་ཁྲོ་སྐྱེ་འགྲོ་ཡ་དང་། གཅིག་ལ་ཕན་ཐོགས་ན་གཞན་དག་གིས་ཕྲག་དོག་བྱེད་ཡ་ལ་སོགས་པ་དེ་བྱས་དེ། གང་གི་དབང་གིས་བྱུང་དགོས་པ་རེད་ཟེར་ན། བྱིས་པའི་བསམ་བློ། བྱིས་པ་ཞེས་པ་དེ། སྤྱིར་བཏང་། ལུས་ཀྱི་གནས་སྐབས་ལྔ་བཤད་པའི་སྐབས་ལ་ཡ། བྱིས་པ་ཟེར་ཡ་དེ། ཕྲུ་གུ་རང་རྐྱ་མ་ཐོན་པ། གོམ་པ་རྒྱབ་ཐུབ་ལ་མ་ཐུབ་པའི་བར་དུ་དེ་ལ་ཡ་བྱིས་པ་ཟེར་ལབ་དགོས་པ་རེད། དེ་ལ་ག་རེ་ལབ་དགོས་པ་རེད་ཟེར་ན། ཤེད་མ་རྒྱས་པ། གཟུགས་པོ་ལ་ཤུགས་མ་སླེབས་པ། བྱིས་པ་ཤེད་མ་རྒྱས་པ་ཟེར་ལབ་དུས། འོ་དེ། རང་དབང་གིས་བྱ་བ་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། བསམ་བློའི་ནང་ལ་བློ་ཡི་འགྱུར་བ་དེ་འདྲ་སླེབས་ཀྱི་ཡོད་པ་ཡིན་ན་ཡང་། གཞན་དོན་སྒྲུབ་པའི་སྐབས་ལ་ཡང་། གཞན་གྱི་བློ་ཡི་འཁྱེར་སོ་དེ་འགལ་རྐྱེན་གཙོ་བོ་ཅིག་རེད། གཞན་ལ་ཕན་པའི་བྱ་བ་བྱས་པ་ཡིན་ནའི་དེ་ངོས་ལེན་མ་བྱས་ཡ་དང་། དེ་ལ་ཡང་སྐྱོན་འདོགས་ཡ་དང་། དེ་འདྲ་ཡོང་དུས་སྐབས་ལ་བྱང་ཆུབ་སེམས་དཔའ་ལ་ཡང་སྐྱོ་བ་སྐྱེ་ཡག་གི་གོ་སྐབས་ཡོད་རེད། འོ་དེ་འདྲ་ཡིན་ཙང་ཕན་ཚུན་མི་མཐུན་བྱེད་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། རང་གི་ཕན་འདོགས་རྒྱུར་གྱུར་པའི་སེམས་ཅན་དེ་ཚོས་ཕན་ཚུན་མི་མཐུན་པའི་བྱིས་པའི་བསམ་བློ་དེ་འདྲའི་དབང་གིས་སོ་སོ་སུན་པོ་བཟོ་གི་འདུག་ན། དེ་ལ་ཡང་སུན་པོ་བྱེད་རྒྱུ་ཡོད་མ་རེད། སུན་པོ་མི་བྱེད་ཡ་ག་འདྲས་བྱེད་དགོས་རེད་ཟེར་ན། ཉོན་མོངས་ལྕི་བས་འདི་དག་ནི། སྲིད་འདི་འབྱུང་སྙམ་བརྩེ་ལྡན་དང་། བྱིས་པའི་སྐྱེ་བོ་དེ་ཚོའི་བསམ་བློའི་ནང་ལ་ཕྱོགས་ཞེན་དང་འདྲ་མི་འདྲ་ཡོང་ཡ་དེ། ཕྲག་དོག་ལ་སོགས་དེ་འདྲ་ཡོང་ཡ་དེ། གང་གི་དབང་གིས་བྱས་པ་རེད་ཟེར་ན། ཁོ་རང་ཚོའི་རྒྱུད་ལ་ཆགས་སྡང་གི་ཉོན་མོངས་པ་མ་སྤངས་པ་དང་། བདག་གཅེས་འཛིན་གྱི་བློ་མ་སྤངས་པ་དེའི་དབང་གིས་བྱུང་བ་རེད། ཁོ་ཚོ་ཁག་ཡོད་པ་མ་རེད་བསམ་པས། ཉོན་མོངས་ལྕི་བས་འདི་དག་གི། སྲིད་འདི་འབྱུང་སྙམ་བརྩེ་ལྡན་དང་། ཉོན་མོངས་ལྕི་བའི་དབང་གིས་བསམ་བློ་དམན་པ་དེ་འདྲའི། བྱིས་པའི་བསམ་བློ་དེ་འདྲའི་ཡོང་བ་རེད། བསམ་བློ་འཁོར་མཁན་གང་ཟག་དེ་ལ་སྐྱོན་ཡོད་མ་རེད་བསམ། འོ་དེ་ཇི་ཙམ་གྱིས་བྱིས་པ་སོ་སོ་སྐྱེ་བོ་དེ་ཚོས་ སྤྱོད་པ་ངན་པ་བྱས་པ་དེ་ཙམ་གྱིས་བྱང་ཆུབ་སེམས་དཔའ་ལ་ཡང་བརྩེ་བ་ཤུགས་ཆེ་རུ་འགྲོ་ཡག་གི་མཐུན་རྐྱེན་ལ་འགྲོ་དགོས་ཡ་ཅིག་རེད། གདུལ་བྱས་བྱ་སྤྱོད་མ་རུངས་པ་བྱས་པའི་དབང་གིས་བྱང་ཆུབ་སེམས་དཔའ་སུན་སྣང་བྱས་པ་ཡིན་ན། ཨ་ནི་སྲིན་བྱའི་དམྱལ་བ་གི་ཉེན་ཁ་ཡོད་རེད། དེ་ཙང་སུན་སྣང་མ་བྱས་པ་བྱས་ནས་ཁོང་ཚོ་ལ་ལྷག་པར་དུ་བརྩེ་དགོས་ཡ་ཅིག་རེད། དེའི་རྒྱུ་མཚན་ར་བ་ག་རེ་རེད་ཟེར་ན། འདིའི་ནང་ལོགས་ལ་གཤམ་དེ་ཡོང་གི་རེད། བཞི་བརྒྱ་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྲོ་ཡང་འབྱུང་པོས་བཟུང་བ་ལ། སྨན་པ་འཁྲུགས་པ་མེད་པ་ལྟར། ཐུབ་པ་ཉོན་མོངས་དགྲ་སྲིད་ཀྱི། ཉོན་མོངས་དང་འབྲེལ་གང་ཟག་མིན་ཟེར་བྱས་ནས་གསུངས་པ་དེ་ད་རྒྱུ་མཚན་འདི་འདྲ་ཞིག་རེད། སྨྱོན་པ་གཅིག་ལ་སྨན་བཅོས་བྱས་པ་བྱུང་ན། ཁོ་སྨྱོན་པ་ཡིན་པའི་དབང་གིས་འབྱུང་པོས་བཟུང་བ་ཟེར་སྐབས་འདྲེ་ར་བ་ཞུགས་བསྡད་མཁན་ཅིག་ཡིན་པའི་དབང་གིས། མི་གཅིག་ལ་འདྲེ་ར་བ་ཅིག་ཞུགས་བསྡད་ཡོད་ན། ཨ་ནི་འདྲེ་ཞུགས་བསྡད་པའི་དབང་གིས་ཕན་པ་བྱེད་མཁན་སུ་ཡིན་གནོད་པ་བྱེད་མཁན་སུ་ཡིན་ཧ་མ་གོ་བའི་བཟོ་འདྲ་བྱས། སྨན་བཅོས་བྱེད་མཁན་གྱི་སྨན་པ་དེ་ཚོ་ལ་ཚུར་རྡུང་ཡོང་ཡ་དང་དེ་འདྲ་བྱེད་ཡ་དེ་འདྲ་ཡོང་གི་རེད་བ། དེའི་སྐབས་ལ་སྨན་པས་ཁོ་སྨྱོན་པ་རེད་བསམ་ནས་ད་དུང་སྨན་བཅོས་བྱེད་ཡག་གི་འདུན་པ་དེ་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས། ཁོས་གང་བྱུང་མང་བྱུང་བྱེད་ཀྱི་འདུག་བསམ་ནས་སྨན་པ་ཁོང་ཁྲོ་ཟ་གི་མ་རེད་བ། དེ་དང་མཚུངས་པ་བྱས་ནས་སངས་རྒྱས་ཀྱིས་ཉོན་མོངས་པའི་བློ་དེ། ཉོན་མོངས་ཀྱི་སེམས་དེ་དགྲ་ལ་གཟིགས་པ་རེད་མ་གཏོགས། དགྲ་ཞེས་པ་དང་སྤང་བྱ་ལ་གཟིགས་པ་རེད་མ་གཏོགས། ཉོན་མོངས་དང་འབྲེལ་བའི་གང་ཟག་དེ་ཨ་ནི་དེ་དང་མཉམ་དུ་མ་རེད། དེ་ལ་ཡང་སྐྱོན་གཟིགས་ཡོད་མ་རེད་ཟེར་དེ་རེད། འོ་འདུག་བྱས་ནས། བྱིས་པ་སྐྱེ་བོ་མི་མཐུན་པའི་བསམ་བློ་ལ་དོ་སྣང་མི་བྱེད་པ་འདུག་བྱས། ད་དེ་ཡན་ཆད་ཀྱི་ས་བཅད་དང་པོ་ཐུན་མོང་བའི་གཉེན་པོ་ཟེར་ཡ་དེ་ཟིན་པ་བྱས། ད་ག་རེ་ཟེར། ཐུན་མོང་མ་ཡིན་པའི་གཉེན་པོ་ཟེར། སོ་སོའི་གཉེན་པོ་ཟེར། གང་ལྟར་སོ་སོའི་གཉེན་པོ་ཟེར་ཡ་དེ་ཟིན་པ་བྱས། ཉེས་ལྟུང་རེ་རེ་བཞིན་གྱི་སོ་སོའི་གཉེན་པོ་བསྟེན་ཚུལ་དེ་ལ། ད་རེ་རེ་བཞིན་དྲང་བའི་དོན་སོ་སོའི་གཉེན་པོ་བསྟེན་ཚུལ་གསུངས་ཚར་ཡོད་མ་རེད། དེ་ནང་ལ་ག་འདྲས་བྱས་ནས་གཉེན་པོ་བསྟེན་དགོས་རེད། སོ་སོའི་གཉེན་པོ་བསྟེན་ཚུལ་ག་རེ་རེད་ཟེར་བ་དེ་གསུངས་པ་རེད། ད་ཚེ་གཉིས་པ་ཐུན་མོང་གཉེན་པོ་དེ་རེད། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པར། ཡིད་འདི་རྟག་ཏུ་བསྲུང་བར་བྱ། ད་དེའི་སྤྱི་ཡོངས་ཀྱི་ཆ་ནས། དོན་དམ་གྱི་གནས་ཚུལ་དེ་བསྒོམས་པ་ཡིན་ན། ཨ་ནི་བརྒྱ་ཁ་གཅིག་གཅོད་ཀྱི་བཟོ་འདྲ་ཡོང་གི་ཡོད་རེད་པ། ཁྱེད་རང་གི་ཁ་ན་མ་ཐོ་བ་མེད་པས། ཁ་ན་མ་ཐོ་མེད་དངོས་ལ་བཅས་པ་དང་། རང་བཞིན་གྱི་ཁ་ན་མ་ཐོ་བ་མེད་པའི་དགེ་བའི་དངོས་པོ་ལ་འཇུག་པ་ནི། དགེ་བའི་དངོས་པོ་ལ་བདག་དང་སེམས་ཅན་དབང་བྱས་ཤིང་། ཆེད་དུ་བྱ་བ་དེ་བདག་དང་སེམས་ཅན་ཐམས་ཅད་ལ་ཕན་པའི་དབང་དུ་བྱས་པ་རེད། སྙིང་པོ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས། ད་སྤྲུལ་པ་བཞིན་དུ་ང་མེད་པར། ཡིད་འདི་རྟག་ཏུ་བསྲུང་བར་བྱ། ཟེར་དུས་སྐབས་ལ་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས། སྤྲུལ་པ་བཞིན་དུ་ང་མེད་པར། གང་ལྟར་བདག་དང་སེམས་ཅན་གཉིས་ཆ་ལོ། སྒྱུ་མ་ལྟ་བུ་མ་གཏོགས། སྒྱུ་མ་ལྟ་བུ་མ་གཏོགས་དོན་ལ་བཙལ་ན་རྙེད་ཡ་མེད་པ་ཅིག་རེད་པ། དེ་འདྲ་ཡིན་དུས་སྐབས་ལ་སྤྲུལ་པ་དང་སྒྱུ་མ་བཞིན་དུ། ང་རྒྱལ་དང་རློམ་སེམས་མེད་པར། རང་གི་ཡིད་འདི་རྟག་ཏུ་བསྲུང་བར་བྱའོ། སྤྲུལ་པ་བཞིན་དུ་ང་མེད་པར། ད་ང་མེད་པར་ཞེས་པ་དེ། ང་རང་བཞིན་གྱིས་གྲུབ་པ་མེད་པ། གང་ཟག་གི་བདག་མེད། ད་དེ་དྲན་པའི་ལམ་གྱི་རིམ་པ་མཐོ་བ་རེད་ཅེས་རེད་པ། ད་དེ་མ་བྱུང་བ་ཡིན་ན་ཡང་། ཁ་ན་མ་ཐོ་བའི་མེད་པའི་དངོས་པོ་ཀུན་ལ་བདག་དང་སེམས་ཅན། རང་གི་ཕན་འདོགས་རྒྱུར་གྱུར་པའི་སེམས་ཅན་དང་ཕན་འདོགས་བྱེད་ཀྱི་བདག་གཉིས་ཆ་ལོག་གི་དབང་དུ་བྱས་ནས། ཕན་པའི་དབང་དུ་བྱས་ནས། བཙོང་བའི་བྱ་བ་དེ་བྱས་ཏེ། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་པའི། ངས་བྱས་པ་ཡིན། ངས་འཇོན་པ་ཡིན་བསམ་པའི་ང་རྒྱལ་གྱི་བློ་དང་། དེའི་ཐ་མ་ང་རང་ལ་ཕན་གྱི་རེད་བསམ་པའི་རང་གཅེས་འཛིན་གྱི་བློ་མེད་པ་བྱས་ནས། ང་མེད་པ་བྱས་ནས་ཡིད་འདི་རྟག་ཏུ་བཟུང་བར་བྱ། ང་མེད་པ་ཟེར་ཡ་དེ་འགྲེལ་པ་ཁ་ཤས་ཀྱི་ནང་ལ། ངའི་སྟེང་གི་ཆོས་ཀྱི་བདག་མེད་འགྲེལ་པ་བྱེད་མཁན་དང་། འགྲེལ་པ་ཁ་ཤས་ཀྱིས་ང་རྒྱལ་ལ་འགྲེལ་པ་བྱེད་མཁན་ཅི་རིགས་བྱུང་གི་འདུག་བ། དེ་ཡིན་ཙང་གཉིས་ཆ་ལ་གོ་ཆོག་གི་རེད་བསམ་འདུག་ད་དེ་བཅས་རང་གི་ལྟུང་བ་ཐམས་ཅད་ལ་ཡ་གཅིག་གྱུར་དུ་འགྲོ་ཡག་གི་ཐུན་མོང་བའི་གཉེན་པོ་ཅིག་རེད། རེ་རེ་བཞིན་གྱི་དོན་དག་ཤེས་དགོས་ཡ་དེ་སོ་སོའི་གཉེན་པོ་བསྟེན་སྟངས་དེ་རེད། ད་དེ་ནས་ས་བཅད་གསུམ་པ། གཉེན་པོ་བསྒོམ་པར་འགྱུར་བའི་ཚུལ། ད་གཉེན་པོ་དེ་བསྒོམ་པ་ལ་ག་འདྲ་ཞིག་རྒྱག་དགོས་རེད་ཟེར་ན། རིང་ཞིག་ལུས་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམས་ནས། སེམས་དེ་ལྟ་བུར་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ། རིང་ཞིག་ལུས་ནས་དལ་བའི་མཆོག་ང་ཚོས་ལས་ཉོན་མ་སྤངས་པའི་གང་ཟག་དེ་ཚོས་སྐྱེ་བའི་ཕྲེང་བ་འདི་སྐོར་འཁོར་བའི་སྐབས་ལ་ཡང་། སངས་རྒྱས་ཐོབ་པའི་བརྒྱ་ལམ་ན་འཇིག་རྟེན་བསོད་ནམས་བློ་གྲོས་ཐང་ཀྱང་གསུངས་པ་ནང་བཞིན། མཚམས་མཚམས་ལ་ཡང་དལ་འབྱོར་ཐོབ་དགོས་པ་རེད་མ་གཏོགས། མང་ཆེ་བ་དེ་ངན་འགྲོ་ནས་ངན་འགྲོ། བདེ་འགྲོ་ནས་ངན་འགྲོ་འགྲོའི་སྐབས་དེ་མང་ཆེ་བ་རེད་བ། དེ་ཡིན་ཙང་རིང་ཞིག་ལུས་ནས་ད་དུས་ཚོད་རིང་པོ་ཞེ་པོ་ཅིག་རྗེས་ལ་ཡ། དལ་བའི་མཆོག་མི་ལུས་འདི་ཐོབ་པ་དེ། མགོ་ནས་གསུངས་པ་ནང་བཞིན། སྤྱོད་འཇུག་མགོ་བཙུགས་ཡ་ཁོ་རང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་ནས་མགོ་བཙུགས་གནང་གི་འདུག་ང་། དལ་བ་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་གྱུར་ན། ཕྱིས་ནས་ཡང་དག་འགྱུར་བར་ག་ལ་འགྱུར། ཟེར་ཡ་དེ་ད་གང་ག་ལོར་རྒྱག་རྒྱུ་རེད། དེ་ཡིན་ཙང་། གཉེན་པོ་དེ་སྒོམ་པ་ལ་ག་འདྲ་རྒྱག་དགོས་རེད་ཟེར་ན། དལ་བའི་རྟེན་དེ་ཧ་ཅང་རྙེད་དཀའ་བ་དང་། དེ་རྙེད་དཀའ་བ་དེ་ད་རེས་གནས་སྐབས་ལ་ཐོབ་པ། ད་རེས་གནས་སྐབས་ལ་ཐོབ་པ་དེ་ཡིད་བརྟན་མེད་པ་འཇིག་སླ་བ། ནམ་འཇིག་ལ་ཆ་མེད་པ་ཡིན་ཙང་དེ་ཡང་དང་ཡང་དུ་བསམ་ནས། དེ་ནས་གཉེན་པོ་བསླབ་པ་སྲུང་བའི་གལ་ཆེན་གྱི་གཉེན་པོ་དེ་བྱས་ཏེ། གཉེན་པོ་དང་ལྡན་པའི་སེམས། ཀུན་ནས་ཉོན་མོངས་པ་དང་བྲལ་བའི་སེམས། གོང་དུ་བཤད་པ་ནང་བཞིན་སོ་སོའི་གཉེན་པོ་བསྟེན་ཚུལ་དང་སྤྱི་ཡི་གཉེན་པོ་བསྟེན་ཚུལ་གཉིས་ཆ་ལ། གཉེན་པོའི་སེམས་དེ་རི་རབ་ལྟར། རིའི་རྒྱལ་པོ་རི་རབ་ཟེར་ད་བརྟན་པོ་མགོ་ལྕོག་རྒྱག་མི་ཐུབ་པ་ཅིག་རེད། འོ་དེ་ཡིན་ཙང་རི་རབ་ལྟ་བུར་རབ་ཏུ་མི་གཡོ་བར་གཟུང་བར་བྱའོ། རི་རབ་ལ་དཔེ་བཞག་ནས་ཅིག་མགོ་ལྕོག་བཏང་ཆོག་ཆོག་དེ་འདྲས། དཔེ་ཆ་བཏང་ཆོག་ཆོག་དེ་འདྲས་མ་ཡིན་པ། སེམས་དེ་བརྟན་པོ་ཅིག་བཟུང་དགོས་རེད། འོ་འདུག་ཟིན་པ་རེད། ད་དེ་རྩ་བའི་ག་རེ་ཟེར་བ་ལ་ཡ་གི་ཐོག་མའི་ཉམས་སུ་ལེན་པ་རྒྱས་པར་བཤད་པ་དེ་ལ་ཡ། དེ་ནས་ཤེས་བཞིན་སྲུང་བའི་སྤྱོད་པ་ལ་བསླབ་ཚུལ་དེ་ལ་ནང་གསེས་ཀྱི་ས་བཅད་གསུམ་ཡོད་པའི་ནང་ནས། སྡོམ་པའི་ཚུལ་ཁྲིམས་ལ་བསླབ་ཚུལ་དེ་ཟིན་པ་རེད། ད་གཉིས་པ་ག་པར་སླེབས་ཀྱི་ཡོད་རེད་ཟེར་ན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བསླབ་ཚུལ་ལ་སླེབས་ཀྱི་ཡོད་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བསླབ་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་ ས་བཅད་གཉིས་བྱས་ནས། ཚུལ་ཁྲིམས་ལ་མི་སློབ་པའི་རྒྱུ། ལུས་ལ་ཆགས་པ་སྤང་བ་དང་། དགེ་བ་སྒྲུབ་པ་ལ་མཁས་པར་བྱ་བ། འོ་འདུག་བྱས་ནས་གཉིས་ཡིན་པ་རེད། ཚུལ་ཁྲིམས་ལ། ཚུལ་ཁྲིམས་སྤྱི་དང་། ལྷག་པར་དུ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་དགེ་བའི་བྱ་བ་གང་ཡིན་ནའི་དགེ་བ་ཆོས་སྡུད་ཚུལ་ཁྲིམས་ནང་འདུས་འགྲོ་རེད་པ། མི་སློབ་པའི་རྒྱུ་མང་པོ་ཡོད་པའི་ནང་ནས། ལུས་ལ་ཆགས་པ་དེ། ཚུལ་ཁྲིམས་ལ་མི་སློབ་པའི་རྒྱུ་གཙོ་བོར་བྱིན་པ་རེད། ལུས་ལ་ཆགས་པའི་དབང་གིས་དུས་ཚོད་མང་པོ་ཞེ་པོ་ཅིག་དང་བྱ་བ་མང་པོ་ཞེ་པོ་ཅིག་ལྷག་པར་དུ་སེམས་ཀྱི་བྱ་བ་མང་པོ་ཞེ་པོ་ཅིག་ལུས་ལ་ཆགས་པའི་དབང་གིས་དོན་མེད་དུ་བྱེད་དགོས་པ་རེད་པ། དེ་ཡིས་ཨ་ནི་ཚུལ་ཁྲིམས་སློབ་པ་ལ་ཡང་བར་ཆད་བྱེད་ཀྱི་ཡོད་རེད། ལུས་ལ་ཆགས་པ་སྤང་བའི་ཚུལ་རྒྱས་པར་བཤད་པ་རེད། ད་དེའི་རྗེས་ལ་ཡང་དགེ་བ་སྒྲུབ་པ་ལ་མཁས་པ་བྱེད་ཚུལ་དེ་རེད། ད་དང་པོ་ཚུལ་ཁྲིམས་ལ་མི་སློབ་པའི་རྒྱུ། ལུས་ལ་ཆགས་པ་སྤང་བ་འདི་ལ་ཡང་། ལུས་ལ་ཆགས་མི་རིགས་པའི་དཔེ། ལུས་མི་གཙང་བ་བསྒོམ་པ། ལུས་ལ་སྙིང་པོ་མེད་པར་བསམ་པ། ལུས་ལ་ཆགས་པར་མི་རིགས་པའི་རྒྱུ་མཚན། མྱུར་དུ་འཇིག་པའི་དགེ་བ་ལ་བསྐུལ་རིགས་པ། བྱས་ནས། ས་བཅད་ལྔ་ནང་ལ་ཕྱེ་འདུག་ཨང་། དང་པོ་ལ་ལུས་ཆགས་མི་རིགས་པའི་དཔེ་དེ་བསྟན་པ་རེད། དེ་ནས་གཉིས་པ་དེ་ལུས་མི་གཙང་བའི་རང་བཞིན་ཡིན་པ་བསྒོམ་པ་རེད། དེ་ནས་གསུམ་པ་དེ་ལུས་ལ་སྙིང་པོ་མེད་པར་བསམ་པ་དེ་རེད། བཞི་པ་དེ་ལུས་ལ་ཆགས་པར་མི་རིགས་པའི་ཡང་རྒྱུ་མཚན། ཐ་མ་འདི་དཔེ་རེད། ད་ལྟ་འདི་རྒྱུ་མཚན་རེད། རྒྱུ་མཚན་བྱས། ད་ལུས་འདི་མྱུར་དུ་འཇིག་པ་ཡིན་ཙང་། ད་ལྟ་ལས་ཀ་བྱེད་རུང་བའི་སྐབས་འདི་ལ་དགེ་བའི་བྱ་བ་ལ་བསྐུལ་དགོས་ཀྱི་རེད་ཟེར་ནས་འདུག་སེ་རེད། ལྔ་པ་དེ་དེ་རེད། ད་དང་པོ། ལུས་ལ་ཆགས་པ་མི་རིགས་པའི་དཔེ་དེ་རེད། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་། ཡིད་ཆུ་མི་དགར་མི་བྱེད་ན། ད་ལྟ་བྱེད་ཅིག་ཁ་བྱེད་ཁ་ད་བྱེད། དེ་རིང་སང་ཉིན། མི་ཤི་བའི་ལུས། བྱ་རྒོད་ལ་བཏང་ཡ་དེ། ད་བོད་ནང་འདི་བ་ཡོད་རེད་མ་གཏོགས། ང་ཚོ་མཐོང་ས་ཞིག་ཡོད་མ་རེད་པ། སྔ་མོའི་དུས་ཚོད་ལ། དབུས་ཨེ་ཤི་ཡ་དང་། དབུས་ཨེ་ཤི་ཡ་གི་ལུང་པ་མང་ཆེ་བ་ནང་ལ། ལུས་དེ་བྱ་རྒོད་ལ་སྤྲད་ཡག་གི་ལུགས་སྲོལ་དེ་རེད། ད་ལྟ་ཡང་ལུང་པ་མང་པོའི་ནང་ལྷག་བསྡད་ཡོད་རེད། གང་ཡིན་ཟེར་ན། མེ་སྲེག་བཏང་ཡག་དེ་ལ་ཤིང་མང་པོ་དགོས་པ་རེད་པ། བོད་ལྟ་བུར་ཆ་མཚོན་པ་ཡིན་ན། ཁ་ལག་བཟོ་ཡག་དང་ཇ་བསྐོལ་ཡག་དེ་ཚོ་ཡང་ཤིང་གི་ཚབ་ལ་ལྕི་བ་བེད་སྤྱོད་གཏང་དགོས་རེད་པ། དེ་ཡིན་དུས་ལྕི་བ་གི་ཕུང་པོ་མེ་སྲེག་གཏང་དགོས་བྱུང་ན་མང་པོ་ཞེ་པོ་ཅིག་འགྲོ་གི་རེད་པ། དེ་ཡིན་ཙང་ཕུང་པོ་གཙང་མ་བཟོ་ཡག་དེ་བྱ་རྒོད་ལ་སྤྲད་ཡག་དེ་རེད། འདི་རྒྱ་གར་ནང་ལ་ས་གནས་ཁ་ཤས་ལ་ལུགས་སྲོལ་དར་གྱི་ཡོད་ཡིན་གྱི་རེད་པ། རྒྱ་གར་གྱི་མཁས་པ་ཚོས་གཞུང་གི་ནང་ལ་དེ་དཔེ་བཀོད་ཡོང་གི་འདུག་བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་། ཡིད་ཆུ་མི་དགར་མི་བྱེད་ན། ད་ལྟ་ཅི་ཕྱིར་ཁ་ཏ་བྱེད། རྗེས་མ་ཁྱེད་རང་ཤི་བའི་སྐབས་ལ་ཡ། རོ་དེ་དུམ་བུ་དུམ་བུར་གཏུབ་ནས་བྱ་རྒོད་ལ་སྤྲད་པའི་སྐབས་ལ། ཤ་ལ་ཆགས་པའི་བྱ་རྒོད་དེ་ཚོས་ཁ་ནང་ལ་ཟིན་ནས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་ཟེར། ཡར་ཁྲིད་ཡར་བྲེག་མར་བྲེག་བྱས་ནས། དུར་ཁྲོད་ནང་ལ་ཕུང་པོ་བྱ་གཏོར་བྱེད་མཁན་མཐོང་མྱོང་མཁན་ཅིག་ཡིན་ན་ཞེད་སྣང་སྐྱེ་ཡ་རེ་བྱེད་པ་རེད། ང་ཚོ་བོད་པའི་ཕུང་པོ་གཙང་མ་བཟོ་མཁན་དེ་ལ་ཡང་སྟོང་ལྡན་སྟོང་ལྡན་ཟེར་ལབ་ཀྱི་རེད། དེ་ག་རེ་བྱས་ནས་མིང་དེ་བཏགས་པ་ཡིན་ན་མི་ཤེས། དེ་ཁོ་རང་ཚོའི་མི་རབས་མི་རྒྱུད་ནས་མི་ཚང་ཚོའི་རྒྱུད་པ་བྱས་ཏེ་ལས་ཀ་དེ་བྱེད་ཀྱི་ཡོད་རེད། མི་ཤི་ས་སོ་སོ་ལ་ཕྱིན་ནས་བུང་བུ་ཕར་དབོར་ཡག་ཕལ་ཆེར་བོད་པ་རྐྱང་པ་ར་ཞིག་མེད་འགྲོ། བུང་བུ་དེ་མི་གཅིག་གིས་སྒལ་པའི་སྒང་ལ་འཁྱེར་འགྲོ་ཡག་ཅིག་གཞན་ལུང་པ་མང་ཆེ་ནང་ནི་བུང་བུ་དེ་ཤིང་གི་གྲ་སྒྲིག་ཅིག་སྒང་ནས་བཞག་ནས་མི་གཉིས་མི་བཞི་དེ་འདྲས་འཁྱེར་འགྲོ་ཡག་རེད་བ། ད་བོད་ལ་ཡང་རྟོགས་ལྡན་གྱི་སྒལ་པ་ལ་འཁྱེར་འགྲོ་རེད། ད་ཕ་གི་དུར་ཁྲོད་ནང་སླེབས་དུས་ག་ལ་འགྲིག་གི་འདུག་ཤག་བྱས། ལུས་དང་རྐང་པའི་བརླ་ཤ་ལ་སོགས་པ་དེ་ཚོ་ཤ་རྡོག་རྡོག་ཆེ་བ་དེ་ཚོ་ལ་ཟེར་བའི་སྐབས་ལ་བྱ་རྒོད་མང་པོ་ཞེ་པོ་ཅིག་དེ་ལ་ཡང་འཚང་ཁ་བརྒྱབ་བྱས་ནི་འཐེན་ནས་འགྲོ་གི་རེད། ད་འཐེན་དུས་སྐབས་ལ་ཕར་ཐག་རིང་ཙམ་རིང་ཙམ་མ་འཁྱེར་བ་ཡིན་ན། གཅིག་གཅིག་ཟ་བཅུག་གི་ཡོད་མ་རེད་པ། བྱས་ཙང་ཚང་མ་ལ་ཕར་འཐོར་འགྲོ་ཡག་གི་དེ་གཅིག་རེད། བྱ་རྒོད་ཤ་ལ་ཆས་པ་ཡིས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་། བཤལ་ཞེས་པ་དེ་ད་ག་རེ་ཟེར་བ་རེད། ག་ས་ག་ལ་ཡ་ས་ལ་བྲད་ནས་ཕྱིན་པ་ཡིན་ན་ཡང་། སེམས་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅིའི་ཕྱིར་ལུས་ལ་ཆགས་ནས་ཁ་ཏ་བྱེད། ཁ་ཏ་ཟེར་དུས། བདག་གཅེས་བྱེད་ཡ་དེ། ཤི་འགྲོ་དུས་སྐབས་ལ་བྱ་རྒོད་ཀྱི་འདུག་ཕར་འགྲོ་ཚུར་འགྲོ་བྱེད་ཡ་གི་ལུས་དེ་སྐབས་དེ་དུས་ཁྱེད་རང་ཨ་ནི་མི་དགའ་བ་བྱེད་ཡ་གང་ཡང་ཡོད་མ་རེད་པ། མི་དགའ་བྱེད་པའི་ཕན་ཡ་ཡོད་མ་རེད་ལ། མི་དགའ་བ་བྱེད་པའི་སྐབས་ཅིག་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་ག་རེ་བྱས་ནས། ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅིའི་ཕྱིར་ཁ་ཏ་བྱེད། ད་ལྟ་དེ་ནི་ཞེ་པོ་ཅིག་ལུས་དེ་རྩ་ཆེན་པོ་ཡིན་པ་བྱས་ནས་བདག་པོ་རྒྱག་གི་ཡོད། གང་ལྟར་ཉི་མ་གཅིག་བྱ་རྒོད་ཀྱིས་འཕྲོག་ནས་ཕར་འཐེན་ཚུར་འཐེན་བྱེད་ཡག་གི། དངོས་པོ་ཅིག་ཡིན་པ་དེ། རྒྱུ་ཆ་ཅིག་ཡིན་པ་དེ་བཤད་མི་དགོས་པ་རེད་པ། འདུག་སེ་རེད། ད་ལྟ་ཅིའི་ཕྱིར་ལུས་ལ་ཆགས་པ་ཅིག་ཆགས་ནས་ཁ་ཏ་བྱེད་དེ་བྱེད་མི་རིགས་སོ། རྒྱུ་མཚན་དེ་ཡིན་པའི་དབང་གིས། ལུས་འདི་བདག་གིས་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་སྲུང་བར་བྱེད། རྒྱུ་མཚན་དེ་འདྲ་ཡིན་ཙང་། གང་ལྟར་ད་ཐ་མ་ཤི་དུས་སྐབས་ལ་ལུས་དེ་ཕན་ཐོགས་གང་ཡང་ཡོད་མ་རེད་པ། ད་རོ་ཟེར་ཡ་དེ་གང་གའི་བཙོག་པ་བྱས་ཡ་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་དུས་སྐབས་ལ་ད་ལྟ་ལུས་དེ་རང་གི་བདག་པོ་རབ་བརྒྱབ་ནས་བདག་གིར་བཟུང་ནས། ཁྱེད་རང་གི་སེམས་ཀྱིས་ག་རེ་བྱས་ནས་ལུས་སྲུང་བར་བྱེད་ཀྱི་རེད། ལུས་སྲུང་བ་ལ་ཡ་སྙིང་པོ་གང་ཡང་མི་འདུག་ལུས་སྲུང་ནས་ཕན་ཐོགས་གང་ཡང་མི་འདུག་གསུངས། ཁྱོད་དང་འདི་གཉིས་སོ་སོ་ན། དེ་ཀོ་ཁྱོད་ལ་ཅི་ཞིག་བྱ། ཁྱོད་ད་འབོད་སྒྲ་རྒྱག་ས་དེ་གང་ཟག་དེ་བྱས། ད་གང་ཟག་དེ་རྣམ་ཤེས་ཀྱི་ངོ་བོ་རེད་མ་གཏོགས། འདུས་བྱས་ཀྱི་ངོ་བོ་གང་ཡང་མ་རེད་པ། ཕུང་པོའི་ངོ་བོ་གང་ཡང་མ་རེད་པ། བྱས་ཙང་ང་ང་ཟེར་མཁན་གྱི་ཁྱོད་དེ། གང་ཟག་དེ་དང་ཤ་རུས་ལས་གྲུབ་པའི་ལུས་གཉིས་པོ་དེ་ལོགས་ཀ་ལོགས་ཀ་རེད། ཁྱོད་དང་འདི་གཉིས་སོ་སོ་ན། འདི་ལོགས་ཀ་ཡིན་པ་དེ་ལས་སླ་པོ་བྱས་ནས་ཤེས་ཀྱི་ཡོད་ས་མ་རེད་པ། བྱས་ཙང་ད་ལྟ་ཆོས་ལུགས་གྲུབ་མཐའ་གཞན་དག་གི་ནང་ལོགས་ལ། གང་ཟག་དང་ལུས་ཐ་དད་ཡིན་པ་དེ་རྩལ་དུ་བཏོན་ནས་བཤད་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨང་། དུས་ཕྱིས་ཀྱི་མཁས་པ་དེ་འདྲའི་ནང་ལོགས་ལ། ལྟ་གྲུབ་གསར་པ་རྩོམ་མཁན་ཚོའི་ནང་ལོགས་ལ། ལུས་འདི་གང་ཟག་མ་ཡིན་པ་དེ་ངོ་སྤྲོད་ཞིག་བྱེད་ཀྱི་འདུག་ད་ལྟ་ང་རང་ཚོའི་ལུས་དང་གང་ཟག་གཉིས་པོ་དེ་བསྲེས་ནས་བཟུང་བ་ཅིག་མ་གཏོགས། ལུས་ལ་གང་ཟག་བཏགས་པ་དེ། ལུས་དེ་གང་ཟག་གི་གདགས་གཞི་ཡིན་པའམ། དེའི་སྟེང་དུ་ད་གང་ཟག་འདོགས་ཡུལ་ཡིན་པ་ཅིག་ཤེས་དགོས་རེད་མ་གཏོགས། ལུས་ཁོ་རང་གང་ཟག་མ་ཡིན་པ་དེ་གསལ་པོ་རེད་པ། ཆོས་དང་འདི་གཉིས་སོ་སོ་ན། དེ་ཀོ། ཟག་བཅས་ཀྱི་ལུས་དེ། འདུས་བྱས་ཀྱི་ལུས་དེ། ཁྱེད་རང་ལ་ཕན་ཐོགས་ག་རེ་ཡོད་རེད། བདག་ཏུ་བཟུང་མི་རིགས་པ་རེད། ད་གཉིས་པ། ནང་གསེས་ཀྱི་ས་བཅད་དང་པོ། ལུས་བདག་ཏུ་བཟུང་། དང་པོ་དེ། ལུས་ལ་ཆགས་པ་མི་རིགས་པའི་དཔེ་དེ་བྱས། དེ་བྱ་རྒོད་ཤ་ལ་བྱས་པ་ཟེར། ད་ལུས་མི་གཙང་བར་བསྒོམ་པ་དེ་བྱས། ད་གཉིས་པ་ལུས་མི་གཙང་བར་བསྒོམ་པ་དེ། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། ཤིང་གཟུགས་གཙང་མ་བཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུལ་བ་བསྲུངས་ཏེ་ཅི་ཞིག་རུང་། རུལ་བ་བསྲུངས་ཏེ་ཅི་ཞིག་རུང་། རྨོངས་པའི་ཡིད་ཁྱོད། ལུས་བདག་ཏུ་བཟུང་མཁན་གྱི་ཡིད་རྨོངས་པ་ཁྱེད་རང་། རྒྱུ་མཚན་ག་རེའི་ཕྱིར་དུ། ཅི་ཡི་ཕྱིར། ཤིང་གཟུགས་གཙང་མ་བཟུང་མི་བྱེད། ཤིང་གིས་བཟོས་པའི་གཟུགས། མི་གཙང་བ་མེད་མཁན་གཙང་མ་འདི་འདྲ་ཅིག་ཨེ་ནི་རང་གི་གཟུགས་ལ་ཡ་ག་རེ་བྱས་ནས་བཟུང་གི་མེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། ད་ལྟ་ཁྱེད་རང་ལ་ཡོད་པའི་ལུས་འདི། མི་གཙང་བ་སྣ་ཚོགས་ཀྱིས་ཚུར་སྡོམ་བརྒྱབ་བཞག་པའི་འཁོར་ལོ་ཅིག་རེད། འཁྲུལ་འཁོར་ཅིག་རེད། རུལ་བ་ཅིག་རེད། ད་དེ་འདྲ་བའི་འཁོར་ལོ་རུལ་བ་དེ། དྲི་མ་ངན་པ་ཡོད་མཁན་གྱི་རུལ་བ་དེ་བདག་པོ་བརྒྱབ་ནས་བསྲུངས་ནས་ག་རེ་བྱེད་ཡ་ཡོད་རེད། ཅི་ཞིག་རུང་ཟེར། ཨ་ནི་ཟེར་རེད། བདག་མེད་པ་ལ་བདག་ཏུ་རྨོངས་པའི་ཡིད་ཁྱོད། རྨོངས་པའི་ཡིད་ཁྱོད་ཟེར་ཡ་གི་རྨོངས་ཚུལ་དེ། བདག་མེད་པ་ལ་བདག་ཏུ་རྨོངས་པ་དེ་ལ་དེ་མཚུངས་རྨོངས་པའི་ཡིད་ཁྱོད། མི་གཙང་བ་ལ་བདག་ཏུ་འཛིན། ཤིང་གཟུགས་གཙང་མ་ཞིག་ངའོ་སྙམ་དུ་འཛིན་པར་མི་བྱེད། ཨ་ནི་ཟེར། དེ་འདྲ་ཡིན་ཙང་ཆགས་པ་རིགས་ཀྱི་མ་རེད། ད་གསུམ་པ། ལུས་ལ་སྙིང་པོ་མེད་པར་བསམ་པ་དེ་རེད། ལུས་མི་གཙང་བ་བསྒོམ་པ་དེ་འགྲིག་པ་བྱེད། ད་ལུས་ལ་སྙིང་པོ་མེད་པར་བསམ་པ་དེ། ལུས་ལ་སྙིང་པོ་མེད་པར་བསམ་པ་དེ་ལ་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། ལུས་ལ་ཆ་དང་ཆར་ཕྱེ་ནས་བརྟགས་ན། ཡིད་བརྟན་རུང་བའི་སྙིང་པོ་ཅུང་ཟད་ཅིག་མེད་པ་དང་། སྙིང་པོ་མེད་པ་ལ་ཆགས་པ་མི་རིགས་པ་བྱེད། ད་ལུས་སྙིང་པོ་མེད་པར་བསམ་པ་དེ་ལ་ཡང་། ལུས་ཀྱི་ཆ་ཤས་སོ་སོ་ཕྱེ་ནས་ཕར་ཞིབ་འཇུག་བྱེད་ཀྱི་ཡིན་ན། ད་འདི་རྩ་ཆེན་པོ་རེད། ཡིད་བརྟན་རུང་བ་རེད་ཟེར་བྱས་ནས་སྙིང་པོ་ཡོད་པ་ཅིག་ཅང་རྙེད་ཡ་ཡོད་མ་རེད། འོ་དེ་ས་བཅད་གཅིག་བྱས། ད་སྙིང་པོ་མེད་པ་ལ་ཡང་ཆགས་པ་བྱས་ནས་བདག་བཟུང་བྱས་པ་ཡིན་ན། རྒྱབ་འགལ་ཡོད་མ་རེད་ཟེར་དེ་རེད། ད་དང་པོ། ལུས་ཆ་དང་ཆར་ཕྱེ་ཞིང་ཆ་ཤས་ཕྱེ་ནས་བརྟགས་པས་སྙིང་པོ་ཅུང་ཟད་ཅིག་མེད་པ་དེ། ག་ནས་སྟོན་དགོས་པ་ཞེ་ན། ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཐ་དད་ཕྱེ། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་གུད་དུ་ཕྱེ། རུས་པ་རྣམས་ཀྱང་དབྱེ་བྱས་ནས། རྐང་གི་བར་དུ་བརྟག་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས་བདག་ཉིད་ཀྱིས་ནི་བརྟག་པར་བྱེད། ད་ལུས་ལྟ་སྟངས་དེ་རེད། ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཐ་དད་ཕྱེ་ཟེར་དུས་ག་ད་ང་ཚོའི་གཟུགས་པོ་ཡོངས་སུ་རྫོགས་པ་དེ་ཕྱིའི་པགས་པ་གཅིག་གིས་བཏུམས་ནས་བསྡད་ཡོད་རེད་པ། མི་སྡུག་པ་བསྒོམ་པའི་སྐབས་ལ་ཡང་དེ་འདྲའི་རང་ལུས་ཀྱི་རིམ་པ་ཕྱེ་ནས་བལྟ་གི་རེད། ད་ད་ལྟ་འདི་གཙོ་བོ་མི་སྡུག་པ་བསྒོམ་པ་མ་རེད། ལུས་སྙིང་པོ་མེད་པ་བསམ་པའི་སྐབས་རེད། ཡིན་ནའི་དེ་རིམ་པ་བྱེད་སྟངས་དེ་བ་རེད། ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཐ་དད་ཕྱེ། པགས་པ་བཅད་དེ་གང་ག་ཕར་ལོགས་ཀ་བྱས་ཕྱེ། དེ་ནས་ཤ་ལོགས་ཀ་ཕྱེ། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་གུད་དུ་ཕྱེ། བསམ་བློའི་ནང་ལ་དབྱེ་བ་ཕྱེ་མཁན་གྱི་ཤེས་རབ་ཀྱིས་རང་གི་ཤ་དེ་ཡང་སོ་སོའི་རུས་ཁོག་ལས་ལོགས་སུ་ཕྱེ། རུས་པ་རྣམས་ཀྱང་དབྱེ་བྱས་ནས། ད་རུས་པ་ཡང་དེར་སང་ཉིན་ལུས་ཀྱི་རྣམ་གཞག་བསླབ་མཁན་དེ་ཚོས་གྲངས་ཀ་འདུག་ག་རུས་པ་ག་ཚོད་ད་ངས་བརྗེད་ཚར་ཞིང་། གཟུགས་པོ་ལ་ཡ་རུས་པ་ཆེ་ཆུང་གང་ག་ཚོ་བསྡོམས་ཀྱི་ཡིན་ན་ཅིག་གྲངས་ཀ་བྱོས་རེད། རུས་པ་རྣམས་ཀྱང་དབྱེ་བྱས་ནས། རྐང་གི་བར་དུ་བལྟ་བར་བྱ། རྐང་ཞེས་པ་དེ་རུས་པའི་ནང་ནས་རྐང་མདུང་། བརླ་དང་རྐང་པ། ལག་པ། དེ་བཅས་ནང་ལོགས་ལ་རྐང་ཡོད་རེད། དེའི་ནང་ལོགས་ལ་ ཀའུན་སིལ་བྱས་ནས་ཡང་ལུས་ཟུངས་ཀྱི་ལུས་ཟུངས་བདུན་གྱི་ནང་ལ་བྱེ་བྲག་གཅིག་དེ་རྣམས་ཡོད་རེད་བ། རྐང་གི་བར་བརྟག་བྱ་ཞིང་། འདི་ལའང་སྙིང་པོ་ཅི་ཡོད་ཅེས་བདག་ཉིད་ཀྱིས་ནི་བརྟག་པར་བྱ། ད་དེ་ཚོའི་ནང་ལ་སྙིང་པོ་ཡོད་པ་ག་རེ་འདུག་རྩ་ཆེན་པོ་ག་རེ་འདུག་པགས་པ་ནས་བཟུང་སྟེ་རྐང་གི་བར་དུ། རྐང་གཉིས་ཀྱི་བར་དུ། སོ་སོ་ཕྱེ་ནས་རང་གི་ཡིད་ཀྱིས་བརྟག་པར་བྱས་པ་ཡིན་ན་བདག་ཉིད་ཀྱིས་ནི་བརྟག་པར་བྱ། དེ་འདྲ་བྱས་དུས་སྐབས་ལ་ལུས་ལ་དཔྱད་བཟོད་པའི་སྙིང་པོ་ཡོད་པ་འདི་འདྲ་ཅིག་ཡོད་བསམ་པ་ཅིག་ཅིག་མཐོང་ཡ་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་སྙིང་པོ་མེད་པ་ལ་ཆ་མི་རིགས་པ་བསྟན་པ་རེད། དེ་ལྟར་འབད་དེ་བཙལ་ཀྱང་འདིར། ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་ཅི་ཕྱིར་ཕྱག་སོར་གྱིས། ཁྱོད་ཀྱི་ལུས་འདི་སྲུང་བར་བྱེད། འོ་འདུག་སེ་བྱས་ནས་བསམ་བློས་ལུས་ཀྱི་ཆ་ཤས་དེ་ཚོ་རིམ་པ་བཞིན་དུ་ཐ་དད་དུ་དབྱེ་ནས། སྙིང་པོ་ཡོད་པ་ག་རེ་འདུག་བལྟས་པའི་སྐབས་ལ་སྙིང་པོ་ཡོད་པ་ཅིག་རྙེད་ཡ་ཡོད་མ་རེད། མེད་པ་ཡིན་ན་ཡང་། སྙིང་པོ་མ་མཐོང་བ་ཡིན་ན་ཡང་། ད་དུང་ལུས་ལ་ཆགས་པའི་འདོད་ཆགས་དེ་སྤང་མ་ཐུབ་པ་བྱས་ནས། ག་རེ་བྱས་ནས་ཁྱེད་རང་གི་ལུས་དེ་སྲུང་གི་ཡོད་རེད། འོ་འདུག་སེ། ད་བཞི་པ། ལུས་ལ་ཆགས་མི་རིགས་པའི་རྒྱུ་མཚན་གཞན་དེ་རེད། ལུས་ལ་ཆགས་མི་རིགས་པའི་རྒྱུ་མཚན་དེ་རེད། འོན་ཀྱང་ལུས་འདི་ལ་ཅུང་ཟད་ཞེན་པར་རིགས་སོ་ཞེ་ན་རེད། ཡིན་ན་ཡང་ད་དུང་ལུས་འདི་ལ་ཡང་དགོས་པ་ཡོད་རེད་ཅེས་བསམ་པ་ཡིན་ན། ཁྱོད་ཀྱི་མི་གཙང་ཟར་མི་རུང་། ཁྱོད་ཀྱི་ཁྲག་ཀྱང་བཏུང་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་དུའང་བྱེད་དུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ཉིན་ན་ཝ་དང་བྱ་རྒོད་ཀྱིས། ཟས་དོན་དུ་འདི་སྲུང་རིགས། ཁྱེད་རང་གི་ལུས་ལ་ཡོད་པའི་མི་གཙང་བ་ལ་སོགས་པ་དེ་དེ་ཟ་རུང་བ་ཅིག་ཡོད་མ་རེད། ཟས་ལ་ཕན་ཐོགས་ཡོད་མ་རེད། ཁྲག་ཡང་བཏུང་བ་ལ་འགྲོ་གི་མ་རེད། འཐུང་ཡག་གི་བྱ་བ་ལ་རུང་གི་མ་རེད། རྒྱུ་མ་དང་ལྟོ་བ་དེ་ཚོ་ཡང་འཇིབ་ཆོག་ཡག་གི་སུ་གང་གི་ཕན་ཐོགས་ཡག་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ལུས་སྙིང་པོ་མེད་པ་དེ་ཁྱེད་རང་ལ་དགོས་པ་ག་རེ་ཡོད། དོན་དག་ག་རེ་ཡོད་རེད། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ཉིན་ན། ཉིན་ན་ཟེར་ཡ་དེ། ཉ་འགྲེང་བུ་ཉི་ས་ཉིས་འབྲི་མཁན་གཅིག་དང་། ཉ་གི་གུ་ཉི་ས་ཉིས་འབྲི་མཁན་གཅིག་གཉིས་ཡོད་རེད། གཉིས་ཆ་ལ་ཕལ་ཆེར་འགྲིག་གི་ཡོད་རེད། འདི་ནང་ལ་གི་གུ་དེ་བཞག་བཞག་ཕལ་ཆེར་རྒྱལ་ཚབ་ཀྱི་ཟིན་བྲིས་དེ་དག་རང་རེད་ཤག་འདི་ཉིན་ན་ཞེས་པ་དེ་རྒྱུ་མཚན་གཉིས་པ་ཞིག་བྱས་པ་ཡིན། ལུས་འདིས་ཁྱོད་ལ་ཅི་ཞིག་བྱ། ད་ཕྱོགས་གཉིས་པ་ཞིག་ནས་བསམ་པ་ཡིན་ན། བྱ་རྒོད་ཀྱི་ཟ་ཡག་དང་ཤིང་ནགས་གཅིག་ལ་ད་ག་རོ་ལས་པ་ཡིན་ན། ཝ་དང་ཁྱི་སྤྱང་འདི་ཚོ་ཟ་གི་རེད་པ། ཝ་དང་བྱ་རྒོད་ཀྱིས་ཟས་ཀྱི་དོན་དུ་འདི་སྲུང་རིགས། རྒྱུ་མཚན་གཉིས་པ་ཅིག་བསམ་བཏང་པ་ཡིན་ན་ཁྱེད་རང་ལ་ཕན་ཐོགས་གང་ཡང་མེད་པ་ཡིན་ནའི། མ་འོངས་པ་ལ་ཡ། བྱ་རྒོད་དང་ཝ་དེ་ཚོ་ཟ་ཡག་གི་དོན་དག་ལ་ཁྱེད་རང་དེ་སྲུང་པ་ཡིན་གྱི་རེད། ད་དེ་ཟུར་ཟ་བའི་སྐད་ཆ་རེད། རྒྱུ་མཚན་གཅིག་ཏུ་ན། འོ་དེ་བྱས། ཉ་འགྲེང་བུ་བྱས་པ་ཡིན་ན། སྟབས་ཉེས་ན་ཟེར་ཡ་དེ་རེད། ལུས་ཁྱོད་ལ་ཅི་ཞིག་བྱ། སྟབས་ཉེས་པ་ཡིན་ན། བྱ་རྒོད་དང་ཝ་གི་དོན་དག་ལ་ཁྱེད་རང་སྲུང་པ་ཡིན་གྱི་རེད། ད་ལྔ་པ་མྱུར་དུ་འཇིག་པ་དགེ་བ་ལ་བསྐུལ་རིགས་པས་བསྐུལ་རིགས་པ། ལུས་འདི་མྱུར་དུ་འཇིག་འགྲོ་བ་ཡིན་ཙང་ད་ལྟ་ནས་དགེ་བའི་བྱ་བ་ལ་བསྐུལ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་རེད། དེ་ལ་ཡང་ཡང་ནང་གསེས་ཀྱི་ས་བཅད་བཞི་རེད། མྱུར་དུ་འཆི་བས་འཇོམས་པའི་ལུས་འདི་དགེ་བ་ལ་བསྐུལ་རིགས་པ་དང་། བྱ་བ་ཅུང་ཟད་ཀྱང་མི་བྱེད་པར། ཞེན་པས་བསྐྱང་བར་མི་རིགས་པའི་དཔེ་དང་། གླ་རྔན་བྱིན་ནས་འདོད་དོན་སྒྲུབ་ཏུ་གཞུག་པ་དང་། གྲུ་ཡི་བློ་བཞག་སྟེ་སེམས་ཅན་མཐའ་དག་གི་དོན་སྒྲུབ་རིགས་པའོ། ད་ལུས་བེད་སྤྱོད་གཏོང་སྟངས་དེ། ད་གོང་དུ་ལུས་ལ་སྙིང་པོ་མེད་པ་དང་། ལུས་ལ་ཆགས་ཞེན་དང་བདག་སྤྲོད་མི་རུང་བ་ རྒྱས་པ་གསུངས་ཚར་རྗེས་ལ་ཡ། ད་ལུས་འདི་བེད་སྤྱོད་ག་འདྲས་སེ་བཏང་དགོས་རེད་ཟེར་ན། མྱུར་དུ་འཆི་བ་འབྱུང་བའི་ལུས་འདི་དགེ་བ་ལ་བཀོལ་རིགས་པ་དང་། མྱུར་དུ་འཆི་བ་འབྱུང་བའི་ལུས་འདི་མ་ཤི་གོང་ལ་ག་ཚོད་ཐུབ་ཐུབ་དགེ་བའི་བྱ་བ་ལ་བཀོལ་དགོས་རེད། ལས་ཀ་གང་ཡང་མེད་པར་བྱ་བ་ཅུང་ཟད་ཅིག་མི་བྱེད་པར། ལུས་ལ་ནི་ཞེན་ཁོག་བྱས་ནས་བསྐྱངས་ནས་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་དཔེ་བྱས་པ་བཤད་ཡོད་རེད། གླ་རྔན་བྱིན་ནས་འདོད་དོན་སྒྲུབ་ཏུ་གཞུག་པ་དང་། ད་གླ་པ་ནང་བཞིན་བྱས་ནས་ལུས་ལ་ཡང་གླ་རྔན་བྱིན་ནས་རང་གི་འདོད་དོན་སྒྲུབ་བཅུག་པ་དང་། ལུས་ལ་གྲུ་ཡི་བློ་བཞག་ནས་གྲུ་ལྟ་བུའི། ད་དེ་འོག་ལ་དེ་ཚིག་དེ་དག་རང་ལུས་ལ་གྲུ་ཡི་བློ་བཞག་ནས་ཟེར་ཡོང་གི་རེད། སེམས་ཅན་མཐའ་དག་གི་དོན་སྒྲུབ་པར་རིགས་པའོ། ད་དང་པོ་མྱུར་དུ་འཆི་བའི་ལུས་འདི་དགེ་བ་ལ་བཀོལ་རིགས་པ་དེ། མི་འོ་སྐྱོགས་ཀྱི་ལུས་འདི་ནི། བཀོལ་བར་བྱ་བ་ཉིད་དུ་ཟད། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱིན་ན། དེ་ཚེ་ཁྱོད་ཅི་བྱར་ཡོད། ད་དེ་ཡང་ད་སྔས་མ་རྒྱུ་མཚན་གཅིག་པ་རེད། མི་འོ་སྐྱོགས་ཀྱི་ཟེར་དུས་སྐབས་ལ་མི་ཡིན་ནོ་ཅོག་གི་མི་ཚང་མས་ལུས་དེ་དགོས་པ་ག་རེ་གི་ཆེད་དུ་རེད་ཟེར་བྱས་ན། ལས་ཀ་བཀོལ་ཡག་གི་ཆེད་དུ་རེད། བཀོལ་བར་བྱ་བ་ཉིད་དུ་ཟད། གང་ཟག་གིས་བདག་ཏུ་བཟུང་བའི་ལུས་དེ། གང་ཟག་དེའི་ཆེད་དུ་དང་གང་ཟག་གཞན་གྱི་ཆེད་དུ་ལས་ཀ་བཀོལ་གྱི་ཡིན་ན་བཀོལ་ཡ་ཡོད་རེད་བ། བྱས་ཙང་དེ་ལས་གཞན་པའི་ཨ་ནི་ལུས་དེའི་དགོས་པ་དང་ནུས་པ་གང་ཡང་ཡོད་མ་རེད་གསུངས་པ་རེད། བཀོལ་བར་བྱ་བ་ཉིད་དུ་ཟད། ཉིད་དུ་ཞེས་པ་དེ་ཁོ་ན་དུ་ཞེས་པ་རེད་བ། བཀོལ་བར་བྱ་བ་ཉིད་དུ་ཟད། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། ལས་ཀ་མ་བཀོལ་བ་བྱས་ནས་བདག་པོ་བརྒྱབ་བྱས་བསྲུངས་བྱས་ཉར་བསྡད་པ་ཡིན་ན། འཆི་བདག་ལ་བྱམས་བརྩེ་མེད་པ་ཡིན་ཙང་། ཉི་མ་གཅིག་ཁྱེད་རང་གི་རྩ་ནས་འཕྲོག་བྱས། བྱ་རྒོད་དང་ཁྱི་ལ་ཡང་སྤྲད་བཞག་གི་རེད། དེ་དུས་ནི་ཁྱེད་རང་ག་རེ་བྱས་ཡོད། དེ་ཚོས་ཅི་བྱར་ཡོད། བྱས་སྐད་ཡོད་མ་རེད་པ། ད་རེད། འདི་ངའི་ལུས་ཡིན་ཟེར་ནས་ཤི་བའི་རྗེས་སུ་བདག་རྒྱག་གི་མི་འདུག་པ། འདུག་སེ་རེད། བྱས་ཙང་མི་འོ་ཅོག་གི་ལུས་ནི་བཀོལ་བར་བྱ་བ་ཉིད་དུ་ཟད། ཟེར་ཡ་དེ། མི་ཡིན་ཚད་དང་། ལྷག་པར་དུ་དལ་འབྱོར་ཚང་བའི་མི་དེ་བྱས་ཏེ། དལ་འབྱོར་ཚང་བའི་མི་ཡི་ལུས་དེ་བྱས་ཏེ། དགེ་བའི་བྱ་བ་ལ་བཀོལ་ཡ་དེ། ད་ལུས་དེའི་སྟེང་ནས་དོན་ཆེ་ཤོས་སྒྲུབ་ཐུབ་ཡ་དེ་འདི་རང་རེད། བཀོལ་བར་བྱ་བ་ཉིད་དུ་ཟད། གཞན་དེ་བྱས། དགེ་བའི་བྱ་བ་ལ་མ་བཀོལ་བ་བྱས་ནས་བསྲུངས་པ་ཡིན་ན་ཡང་འཆི་བདག་བརྩེ་བ་མེད་དེ་ད་གིན་ཞུས་ཚར་བ་བྱས། ད་གཉིས་པ། བྱ་བ་ཅུང་ཟད་ཀྱང་མི་བྱེད་པ་ཞེན་པས་བསྐྱངས་པ་མི་རིགས་པ། ལས་ཀ་ཁྱོན་ནས་མ་བྱས་པ་མ་བཀོལ་བ་ཡིན་ན་ཡང་། འདི་ངའི་ལུས་ཡིན་ཟེར་ནས་ཞེན་ཁོག་རབ་བྱས་ནས་ལུས་དེ་གསོ་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། འདི་དཔེ་ག་རེ་རེད་ཟེར་ན། བྲན་གཡོག་བཀོལ་དུ་མི་བཏུབ་ལའང་། གོས་ལ་སོགས་མི་སྦྱིན་ན། ལུས་འདི་བསྙོད་ཀྱང་གཞན་འགྲོ་ན། ཅི་སྟེ། མ་རེད། ཁྱོད་ཀོ་ཅི་སྟེ་ཧྲ་ཐང་སུ། བྲན་གཡོག་བཀོལ་དུ་མི་བཏུབ་ལའང་། གོས་ལ་སོགས་མི་སྦྱིན་ན། ལུས་འདི་བསྙོད་ཀྱང་གཞན་འགྲོ་ན། ཁྱོད་ཀྱིས་ཅི་སྟེ་ཤ་ཐང་གསོ། ད་འཇིག་རྟེན་གྱི་བྲན་གཡོག་དེ་ཚོ་ལ་ཡང་གཡོག་པོ་རྒྱོབ་ཐུབ་པའི་རིང་ལ་ཡ། གླ་ཆ་དང་གོས་ལོག་སོགས་སྤྲད་ཀྱི་ཡོད་རེད། ད་རྒན་གོག་ཆགས་ནས་ནད་པ་ཆགས་ནས་ཡང་མིན་ན་ལས་ཀ་མ་བྱས་པ་ཡིན་ན། བྲན་གཡོག་ལས་ཀ་བཀོལ་མི་རུང་བ་བཀོལ་དུ་མི་བཏུབ་པ་དེ་ཚོ་ལ་ཡང་གོས་ལ་སོགས་པའི་གླ་ཆ་སྤྲད་ཀྱི་མེད་ན། ཁྱེད་རང་གི་ལུས་དེ་ལས་ཀ་མ་བྱས་ན་ཡང་བསྙོད་ཀྱང་ཁ་ལག་སྤྲད་ན་ཡང་། ཁ་ལག་དང་དུག་ལོག་ལ་སོགས་པ་སྤྲད་པ་ཡིན་ན་ཡང་ལུས་འདི་བསྙོད་ཀྱང་བསྙོད་པ་ཞེས་པ་དེ་གསོའམ། ག་རེ་ཟེར་དགོས་རེད་ད། ཟས་གོས་ཀྱིས་བསྐྱངས་པ། སྤུ་གུ་ཆུང་ཆུང་ལ་ཡ་ཁ་ནས་ཟས་ཨ་མས་བཀྱགས་ནས་སྤྲད་ཡ་ཅིག་ཡོད་རེད་པ། དེ་ལ་བསྙོད་པ་ཟེར་གྱི་རེད། ལུས་འདི་བསྙོད་ཀྱང་དེ་འདྲས་ཀྱི་ཅིག་སྲུང་བ་བྱེད་པ་ཡིན་ནའི། ཐ་མ་དེ་ལས་ཀ་མེད་པ་བྱས་ནས་གཞན་འགྲོ་གི་རེད། གཞན་ལ་ག་པར་འགྲོ་གི་རེད་ཟེར་ན། འཆི་བདག་གི་ཡུལ་ལ་འགྲོ་གི་རེད། བྱ་དང་རི་དྭགས་ཀྱིས་ཟ་འགྲོ་གི་རེད། ཆོས་སྐུ་ཁྱེད་རང་ཅི་སྟེ་ཤ་ཐང་སུ། ཤ་ཐང་སུ་ཟེར་དུས་དཀའ་ལས་བརྒྱབ་ནས་ཐང་ཆད་ཆད་ཀྱི་བར་དུ། ཤ་ཐང་སུ་ཞེས་པ་དེ་དཀའ་བ་དང་བཅས་ཏེ་འབད་པས་གསོ་བའི་དོན་དག་རེད། ཤ་ཐང་ཐང་དུ་གསོ་བར་བྱེད་པ་དེ་མི་རིགས་སོ་ཟེར་བ་འདུག་སེ་རེད། ད་ག་རེ་བྱེད་དགོས་རེད་བྱས་ན། གླ་ཆ་སྤྲད་ནས་ལས་ཀ་བསྐུལ་དགོས་རེད། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག། ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། ད་ལུས་འདི་འཚོ་ཡག་གི་ཁ་ལག་དང་གོས་ལོག་དང་སྨན་ལ་སོགས་པ་སྤྲད་ནས། དེ་གླ་རྔན་གྱི་ཚུལ་དུ་གླ་ཆ་གི་ཚུལ་དུ་སྤྲད་ནས། རང་གི་དོན་དགེ་བའི་བྱ་བ་ལ་བསྐུལ་དགོས་རེད། ཕྱག་འཚལ་རུ་བཅུག་དགོས་རེད། མཆོད་པ་ཕུལ་རུ་བཅུག་དགོས་རེད། སྐོར་ར་རྒྱག་རུ་བཅུག་དགོས་རེད། གཞན་ལ་ཕན་པའི་ལས་ཀ་བྱེད་རུ་བཅུག་དགོས་རེད། ཕན་པ་ཅུང་ཟད་ཅིག་མེད་པ། ལུས་འདི་ལ་ཡང་ནི་ཟས་གོས་ཐམས་ཅད་སྤྲད་ན་ཕན་ཐོགས་གང་ཡང་ཡོད་མ་རེད། ཆུད་ཟོས་རེད་གསུངས། ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། ཨ་འདུག་སེ། ད་བཞི་པ། གྲུ་ཡི་གླུ་བཞག་སྟེ་སེམས་ཅན་མཐའ་དག་གི་དོན་སྒྲུབ་རིགས་པར་བསྟན་པ་དེ་རེད། གྲུ་ཡི་གླུ་བཞག་ཟེར་དུས་སྐབས་ལ། གྲུ་དང་མཚུངས་པ། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་གླུ་བཞག་སྟེ། སེམས་ཅན་ཐམས་ཅད་དོན་སྒྲུབ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་གྱུར། དགེ་བ་ལ་འབད་པའི་དོན་དག་ལ་ཡང་ཕར་ཚུར་འགྲོ་ཡག་དང་། ད་དེ་འདྲའི་དགེ་བའི་བྱ་བ་ལ་འབད་པའི་སྐབས་ལ། སེམས་ཅན་གྱི་དོན། སེམས་ཅན་གྱི་དོན་སྒྲུབ་པའི་སྐབས་སུ། དགེ་བའི་བྱ་བ་སྒྲུབ་པའི་སྐབས་སུ། ས་གནས་ག་ས་ག་ལ་ཡང་འགྲོ་དགོས་ཡ་དེ་རང་བཞིན་གྱིས་ཆགས་ཀྱི་རེད་པ། གཞན་ལ་ཕན་ཐོགས་བྱེད་ཡུལ་གྱི་གཞན་དེ་ཚོ་ཡང་ས་ཆ་གཅིག་ལ་ཡོད་མ་རེད། གནས་ཅིག་མཇལ་བ་ཡིན་ནའི། སྐོར་ར་ཅིག་བརྒྱབ་པ་ཡིན་ནའི། མི་ལ་ཆོས་བཤད་ག་ཕྱིན་པ་ཡིན་ནའི། ཆོས་ཉན་ག་ཕྱིན་པ་ཡིན་ནའི། བར་དུ་འགྲོ་དགོས་ཡ་གི་གནས་སྟངས་དེ་ཡོང་གི་རེད། འགྲོ་དང་འོང་བའི་རྟེན་ཙམ་དུ། དེ་འདྲ་ཡིན་ཙང་། ཕར་འགྲོ་ཡག་དང་ཚུར་འོང་བ་ཡོང་ཡག་གི་ཆ་རྐྱེན་ཙམ་དུ། རྟེན་ཙམ་དུ། ལུས་ལ་གྲུ་ཡི་གླུ་བཞག་ནས། ཆུ་ལ་བརྒལ་བའི་སྐབས་ལ། གྲུ་དེ་ཆུ་ཕར་བརྒལ་ཡག་གི་ཐབས་ཤེས་ཙམ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་མ་གཏོགས། དེ་ལས་གཞན་པའི་ཆུ་བརྒལ་ཟིན་པའི་རྗེས་ལ་ཡང་གྲུ་དེ་ཕན་ཐོགས་གང་ཡང་ཡོད་མ་རེད་པ། འདུག་སེ་རེད། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་གྱུར། ད་ལུས་ལ་ཡ་ལས་ཀ་ཡག་པོ་བཀོལ་ཤེས་པ་ཡིན་ན། སེམས་ཅན་རྣམས་ཀྱི་དོན་སྒྲུབ་པའི་ཆེད་དུ་ཡིད་བཞིན་གྱི་ལུས། ག་རེ་ཡིན་ནའི་འགྲུབ་ཐུབ་ཡག་གི་ཡིད་བཞིན་ལུས་ལ་འགྱུར་ཐུབ་ཀྱི་རེད། འདི་དངོས་གནས་རེད། ལུས་ཐང་ཐང་ཅིག་ཡོད་པ་ཡིན་ན། མི་རྒན་གོག་ལ་རོགས་བྱེད་ཐུབ་ཀྱི་རེད། ནད་པ་ལ་རོགས་བྱེད་ཐུབ་ཀྱི་རེད། བྱིས་པ་ཤི་མ་བྱིས་པ་སྤུ་གུ་ཆུང་ཆུང་ཚོ་ལ་རོགས་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་ད་ག་དུས་ཡིན་ན་ཡང་ལས་ཀ་བཀོལ་ཆོག་ཆོག་ཅིག་གི་གཡོག་པོ་ཡག་པོ་ཅིག་གི་བཟོ་རབས་བྱས། ཡིད་བཞིན་གྱི་ལུས་ལ་འགྱུར་ཡ་ཡོད་རེད། ཡིད་བཞིན་གྱི་རིན་པོ་ཆེ་ལྟ་བུ་འགྱུར་དུ་རུང་བ་ཡིན་གསུངས་འདུག་ཟེར། ད་དེ་ཡན་ཆད་ཀྱི་ནང་གསེས་ཀྱི་ས་བཅད་བཞི་དེ་གསུངས་ཟིན་པ་བྱས། ལུས་ལ་གྲུ་ཡི་གླུ་བཞག་ཞེས་དེ། དཔེ་ཡག་པོ་ཅིག་རེད། གང་ཡིན་ཟེར་ན། དེ་ལས་གཞན་པའི་འགྲོ་བ་དང་འོང་བའི་བྱ་བའི་རྟེན་གཞི་ཙམ་ལས་གཞན་པའི་ལུས་ཀྱི་བྱ་བ་རླབས་ཆེན་པོ་སྒྲུབ་ཐུབ་ཡ་ཅིག་གང་ཡང་མེད་པ་རེད། ཕྱོགས་གཞན་ཞིག་ནས་ལུས་ལ་ཞེན་པའི་དབང་གིས་བསླབ་པ་ཉམས་ཡག་གི་གནས་ཚུལ་མང་པོ་ཡོང་བ་རེད། ད་འདི་ནང་ལ་དངོས་བསྟན་ནས་གསལ་པོ་གང་ཡང་མ་གསུངས་པ་རེད། མ་ཚད་དོན་དག་དེ་སྒྲུབ་དགོས་པ་རེད། ད་གོང་གི་རྩ་བའི་ས་བཅད་གཉིས་པ། དགེ་བ་སྒྲུབ་པ་ལ་མཁས་པར་བྱ་བ་ཟེར་ཡ་དེ་ལས་ནང་གསེས་ཀྱི་ས་བཅད་གསུམ་བྱས། ཐ་མལ་པའི་ཀུན་སྤྱོད་མཛེས་པར་བྱ་བ་དང་། གཞན་དང་འགྲོ་བའི་ཀུན་སྤྱོད་ཁ་ན་མ་ཐོ་བ་མེད་པ་ལ་མཁས་པར་བྱ་བ་དང་། སྒོ་གསུམ་གྱི་ལས་བྱེད་པའི་བྱ་བ་ལ་མཁས་པར་བྱ་བའོ། ད་འདི་རྒྱུན་སྤྱོད་ཀྱི་རྒྱུན་ལྡན་གྱི་ལུས་ཀྱི་སྤྱོད་ལམ་སྐོར་ལ་བསླབ་བྱ་བྱས་པ་ཅིག་རེད། དགེ་བ་སྒྲུབ་པ་ལ་མཁས་པར་བྱ་ཚུལ་དེ་ལ་ཡང་། ཐ་མལ་པའི་ཀུན་སྤྱོད་མཛེས་པར་བྱ་བ། རྒྱུན་དུ་སྤྱི་ཚོགས་ཀྱི་ནང་ལ་བྱ་བ་བྱེད་པའི་སྐབས་ལ། གཞན་གྱི་བློར་མི་འགྲོ་བའི་ཀུན་སྤྱོད་མེད་པར་ཀུན་སྤྱོད་མཛེས་པར་བྱ་བ་བྱེད། གཞན་དང་འགྲོགས་པའི་ཀུན་སྤྱོད་ཁ་ན་མ་ཐོ་བ་མེད་པ་ལ་མཁས་པར་བྱ་བ་བྱེད། སྒོ་གསུམ་གྱི་ལས་བྱེད་པའི་བྱ་བ་ལ་མཁས་པར་བྱ་བ་བྱེད། ཨ་འདུག་ཟིན། ད་དང་པོ་ཐ་མལ་གྱི་ཀུན་སྤྱོད་མཁས་པར་བྱ་བ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱེད། གཞན་དང་འཕྲད་པའི་ཚེ་བྱ་བ་དང་། ཡོ་བྱད་ལ་འདོར་ལེན་བྱེད་པ་སོགས་ཀྱི་ཚེ་བྱ་བ་དང་། སྤྱོད་པ་འཇམ་པས་ཀུན་ཏུ་བྱ་བ་སྒྲུབ་པ། མི་གཞན་དང་འཕྲད་པའི་སྐབས་ལ་ལུས་བྱ་བ་ག་རེ་ག་རེ་བྱེད་དགོས་རེད། ཡོ་བྱད་ལ་སོགས་འདོར་ལེན་བྱེད་པའི་སྐབས་ལ་ཅ་ལག་ཕར་ཚུར་དབོར་ཡག་དང་དེ་འདྲའི་སྐབས་ལ་ག་རེ་བྱེད་དགོས་རེད། སྤྱོད་པ་འཇམ་པས་ཀུན་ཏུ་བྱ་བ་སྒྲུབ་པ། སྤྱོད་པ་འཇམ་པས་ཚུལ་ག་ལ་ལུས་བེད་སྤྱོད་བྱེད་སྟངས་ཡག་པོ་ཞིག་ཕྱིན་པ་ཡིན་ན་ཨ་ནི་ཀུན་ཏུ་བྱ་བ་སྒྲུབ་པ་དེ་ཡོང་གི་རེད། ད་དང་པོ་གཞན་དང་འཕྲད་པའི་ཚེ་བྱ་བ་དེ་ནི། དེ་ལྟར་རང་དབང་ཡུལ་བྱས་ཏེ། རྟག་ཏུ་འཛུམ་པའི་བཞིན་གྱིས་སུ། ཁྲོ་གཉེར་ངོ་སྲུང་ཡོངས་མཐོང་སྟེ། འགྲོ་བའི་བཤེས་དང་གསུང་པོར་བྱེད། དེ་ལྟར་རང་དབང་ཡུལ་བྱས་ཏེ། དེ་དང་པོ་གསུང་ཡ་ག་རེ་རེད་ཟེར་ན། རང་གི་བློས་ལུས་ལ་མཐའ་གཅིག་ཏུ་ཞེན་པའི་གཞན་དབང་དེ་དོར་ནས། ད་ལྟ་ང་ཚོ་བསམ་བློའི་ནང་ལ་ལུས་གལ་ཆེན་པོ་བརྩི་ཡག་གི་བག་ཆགས་ཅིག་ཡོད་རེད་པ། དེ་ཕར་བཞག་ནས་ལུས་ག་འདྲས་ཤིག་བེད་སྤྱོད་བཏང་མ་བཏང་དེ་རང་དབང་ཡོད་པ་བྱེད། རང་གི་ལུས་སེམས་ལ་རང་དབང་ཡོད་པ་བྱེད། འོ་དེའི་ཐོག་ནས་ནི་ག་རེ་བྱེད་དགོས་ཟེར་ན། རྟག་ཏུ་གཞན་ལ་འཛུམ་པ་དང་བཅས་པའི་བཞིན་བྱེད་ལ། ཅེས་རྟག་ཏུ་འཛུམ་པའི་བཞིན་བྱས་ནས། ཁྲོ་གཉེར་ངོ་སྲུང་ཡོངས་མཐོང་སྟེ། འགྲོ་བའི་བཤེས་དང་གསུང་པོར་བྱེད། མི་གཞན་པ་མཇལ་བའི་སྐབས་ལ་ལམ་སང་གད་མོ་ཚད་ཚད་བྱས་ནས་འཛུམ་པའི་བཞིན་གྱིས་སྣེ་ལེན་བྱེད་དགོས་རེད། ཁྲོ་གཉེར་ངོ་སྲུང་ཡོངས་མཐོང་སྟེ། ཁྲོ་གཉེར་ཟེར་དུས་སྐབས་ལ་གདོང་དེ་ཁོང་ཁྲོ་ཟ་མདོག་ཁ་པོ། ངོ་སྲུང་ཞེས་པ་དེ་ཁ་དང་མིག་དང་དེ་ཚོ་གང་ག་དཔེ་རུག་རུག་བྱས་ནས་ཁོང་ཁྲོ་ལངས་པའི་བཟོ་འདྲ་པོ། དེ་འདྲའི་ཕར་བཞག་དེ་ཚོ་ཕར་བཞག་ནས་འགྲོ་བའི་བཤེས་དང་གསུང་པོར་བྱེད། འགྲོ་བ་ཐམས་ཅད་ཀྱི་དགེ་བའི་བཤེས་གཉེན་ལྟ་བུ། མཛའ་བོ་བྱེད་ཤོག་གསུང་པོར་བྱེད་ཟེར་ཡ་དེ་སྐད་ཆ་བཤད་པའི་སྐབས་ལ་ཡ། རྫུན་དང་ཀྱག་གི་ཀྱོག་གི་མ་བཤད་པ་བྱས་ནས་གསུང་པོར་བྱེད་པ་དེ་དྲང་པོར་བཤད་པའམ་བདེན་པར་བཤད་པ་དེ་ལ་ཡ་ཟེར་གྱི་ཡོད་རེད། ཁྲོ་གཉེར་དང་ངོ་སྲུང་ལ་སོགས་པ་དོར་ནས་ཁ་འཛུམ་མིག་མིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཁྲི་ལ་སོགས་པ་བབ་ཅོལ་དུ་དགྲ་བྱེད་པ་མི་འདོར་རོ། ད་དེའི་ནང་གསེས་ཀྱི་ས་བཅད་གཉིས་པ་དེ་རེད། ཡོ་བྱད་འདོར་ལེན་བྱེད་པ་སོགས་ཇི་ལྟར་བྱ་བ། ཁྲི་དང་རྐུབ་བཀྱག་དང་ཅོག་ཙེ་ལ་སོགས་པ་དེ་འདྲའི་ཕར་ཚུར་བཞག་དགོས་བྱུང་ན་བབ་ཅོལ་དུ་ཟེར་དུས་སྐབས་ལ་གང་བྱུང་མ་བྱུང་བྱས་ནས་ སྒྲ་དང་བཅས་པ་མི་འདོར་རོ། ག་ལེ་བྱས་མར་མ་བཞག་པ་བྱས། སྐད་ཆེན་པོ་རྒྱབ་བཅུག་ནས་ཕར་གཡུག་བཞག་པའི་བཟོ་འདྲ་དེ་འདྲ་མ་བྱེད་བྱས་པ་རེད། མ་བརྟགས་པར་བབ་ཅོལ་དུ་སྒྲ་ཆེན་པོ་དེ་བཅས་ཏེ་མི་འདོར། དེ་ག་རེ་བྱས་ན་ཡོ་བྱད་ལ་གནོད་ཀྱི་རེད། གཞན་ལ་གནོད་ཀྱི་རེད། ད་གསུམ་པ། སྤྱོད་པ་མཛངས་པ། སྤྱོད་པ་མཛངས་པས་ཀུན་ཏུ་བྱ་བ་སྒྲུབ་པ། ག་དུས་ཡིན་ན་ཡང་ཀུན་སྤྱོད་དེ་མཛངས་པ་ཞེས་པ་དེ་མཁས་པའམ་བག་ཡོད་པ་གཉིས་ཆ་ལ་འགྲོ་གི་རེད། ཀུན་སྤྱོད་མཛངས་པས་བྱ་བ་སྒྲུབ་ཟེར་ན། མགོ་ཡང་དྲག་ཏུ་མི་དབྱེ་སྟེ། རྟག་ཏུ་ཅུང་ཅུང་དགའ་བར་བྱ། མི་གཞན་དག་ཅིག་གིས་ཁང་པའི་ནང་འགྲོ་བ་བྱུང་ན། དང་པོ་སྒོ་ལ་ཡར་བརྡུང་། དལ་བུས། སྒོ་ཡང་དལ་བུས་བརྡུང་། ག་ལེ་བྱས་ནས། དེ་ནས་སྒོ་ཕྱེ་བའི་སྐབས་ལ་ཧབ་དེ་ག་ལ་སྒྲ་དེ་བྱས་པ་མི་བྱེད་པ་ག་ལེ་བྱས་ནས་ཕྱེ་ཡ་དང་། རྟག་ཏུ་ཅུང་ཅུང་དགའ་བར་བྱ། ཅུང་ཅུང་པ་ཞེས་པ་དེ། ང་རྒྱལ་འམ་སྐྱུང་སེམས་མེད་པ། སྐྱུང་སེམས་ཞེས་པ་དེ་ང་རྒྱལ་གྱི་བྱེ་བྲག་ཅིག་རེད། འོ་དེ་སྐྱུང་བ་དེ་ཉུང་རུ་བཏང་ནས། དགའ་བར་འགྱུར་བའི་སྤྱོད་ལམ་བྱ་ཡ་དེ་ནི་རྟག་ཏུ་ཅུང་ཅུང་ཟེར། ད་དེའི་འོག་ལ་ཡང་དཔེ་བཀོད་པ་རེད། ཆུ་སྐྱར་བྱི་ལ་ཆོམ་རྐུན་དག། སྒྲ་མེད་རྒྱབ་ཀྱིས་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་བྱེད། ད་དཔེར་ན། ཆུ་སྐྱར་ཞེས་པ་དེ་ཉ་སྒྲུག་མཁན་གྱི་བྱ་རྐང་པ་རིང་པོ་ཅིག་རེད། ད་དེ་བོད་སྐད་ལ་མིང་ཅིག་ཡིན་མདོག་ཁ་པོ་རེད། ངས་ཤེས་ཀྱི་མེད། རྒྱ་གར་སྐད་ལ་བ་ཀུ་ལ་ཡིན་ནའི་ཟེར་གྱི་རེད། བ་ཀུལ་ཡིན་ན་བ་ཀུལ་དེ་ཅིག་རེད། དེ་ཆུ་ནང་ལ་འཇམ་ཏིང་ཏིང་ལངས་བྱས་བསྡད་ནས། མང་ཆེ་བ་རྐང་པ་ཡ་གཅིག་བསྐུམ། རྐང་པ་ཡ་གཅིག་ཆུ་ལ་བཙུགས་བྱས་བསྡད་དུས་སྐབས་ལ་ཉ་དེ་ཚོས་ཁོ་དེ་ལངས་ཡོད་པ་དེ་ཧ་གོ་བ་མ་རེད། དེ་འདྲ་ཡིན་ཙང་འཁྲིས་ལ་ཡོང་པའི་ཉ་དེ་ཚོ་ཉ་ཆུང་ཚོ་ལམ་སང་ཁོས་བསྒྲུགས་ནས་ཟ་གི་ཡོད་རེད། ཆུ་སྐྱར། བྱི་ལ་ཞེས་པ་དེ་ད་ཕལ་ཆེར་ཞི་མི། ཆོམ་རྐུན་ཞེས་པ་དེ་རྐུན་མ། ཁོ་ཚོས་སྒྲ་མེད་པ་བྱས། འཇམ་ཏིང་ཏིང་དང་འཇབ་ནས་འགྲོ་བྱས་ནི་སོ་སོའི་མངོན་པར་འདོད་པའི་དོན་སྒྲུབ་དགོས་པ་རེད། ཆུ་སྐྱར་གྱིས་ཉ་བསད་ཡ་དང་། བྱི་ལ་གིས་ཙི་ཙི་བསད་ཡ་དང་། ཆོམ་རྐུན་གྱིས་རྐུན་མ་རྐུ་ཡ་བྱས་ཏེ། མངོན་པར་འདོད་པའི་དོན་བྱས་ཏེ་འཇབ་ནས་འགྲོ་དགོས་པ་རེད། ཐུབ་པས་དེ་བཞིན་རྟག་ཏུ་བྱེད། ད་འདི་ཐུབ་པ་ཞེས་པ་དེ། ཚིག་དེ། ང་ཚོ་ནམ་རྒྱུན་ཐུབ་པ་ཞེས་པའི་ཚིག་དེ་མུ་ནེའི་དོན་དག་ལ། དྲང་སྲོང་དང་སངས་རྒྱས་ལ་ཡང་ཐུབ་པ་ཟེར་ལབ་དགོས་རེད་པ། ཐུབ་པས་དེ་བཞིན་རྟག་ཏུ་བྱེད་ཟེར། ད་འདིའི་སྐབས་ཀྱི་ཐུབ་པ་ཞེས་པ་དེ་ལེགས་སྦྱར་སྐད་དོད་དེ་ཡ་ཏི་ཟེར་ཡ་དེ་རེད་ཤག་ཡ་ཏི། ཡ་ཏི་ཞེས་པ་དེ་ཕལ་ཆེར་ད་དཀའ་ཐུབ་པའམ། ད་དེང་སང་སྐད་ནང་བྱས་པ་ཡིན་ན་ཡོ་གི། ཡོ་གི། ཡོ་ག། རྣལ་འབྱོར་ལ་བརྩོན་པ་དེ་འདྲ་ལ་ཡང་ཡོ་གི་ཟེར་ལབ་ཀྱི་རེད་པ། རྣལ་འབྱོར་པའམ་ཡོ་གི། འདི་ཐུབ་པ་ཞེས་པ་དེ་དྲང་སྲོང་གི་ཐུབ་པ་དེ་མ་རེད། རྣལ་འབྱོར་པའམ་ཉམས་ལེན་ལ་བརྩོན་པ། ཐུབ་པས་དེ་བཞིན་རྟག་ཏུ་བྱེད། ཡིན་ནའི་ཐུབ་པ་ཞེས་པའི་ཚིག་དེའི་སྐབས་འདི་ལ་རྣམ་པ་ཐམས་ཅད་དུ་མ་ཚང་བ་ཞིག་མ་རེད་པ། ཡིན་ནའི་དེ་གོ་བ་ལེན་པའི་སྐབས་ལ་ཡང་སངས་རྒྱས་དང་ཇི་ལྟར་སྦྱར་ཡག་གི་ཐུབ་པ་དེ་མ་རེད། འོ་འདུག་སེ་བྱས། དེ་ནས་སྤྱོད་ལམ་འཇམ་པོས་དོན་སྒྲུབ་པའི་དཔེ་དེ་བྱས། ད་གཉིས་པ། གཞན་དང་འགྲོགས་པའི་ཀུན་སྤྱོད་ཁ་ན་མ་ཐོ་བ་མེད་པ་ལ་མཁས་པར་བྱའོ། ངས་ལ་ཐུགས་རེ་བྱས།